རྣམ་པ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དང་བལ་ཡུལ་ལ་ཡ་ལྟ་སྐོར་འབྱོར་བའི་གྲུབ་འབྲས་དང་། རྒྱ་དཀར་ནག་གི་འབྲེལ་བ་དང་རྒྱ་ནག་གི་བལ་ཡུལ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། ད་རིང་གི་ལས་རིམ་དེའི་ནང་ལ་ཡང་ནིའུ་ཡོག་ང་ཚོའི་ལས་ཁུངས་ནས་བལ་ཡུལ་དང་རྒྱ་གར། རྒྱ་ནག་བཅས་ཀྱི་འབྲེལ་བར་དབྱེ་ཞིབ་གནང་མཁན་ལྕགས་རི་ཤར་འཇང་རྡོ་རྗེ་ལགས་འདུག་ཅེས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་ཅིག་རྒྱ་དོན་གྲུབ་ལགས་འདུག་གདན་འདྲེན་ཞུས་ཡོད། ཐོག་མར་ང་ཚོ་དངོས་གཞིའི་གྲོས་གླེང་མ་ཞུས་གོང་དེ་ལ་ཡ་ཨ་ནི་ཅིག་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་ང་ཚོའི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་སུ་རྒྱ་གར་ཉེན་རྟོག་པ་ཚོས་ཁོང་རྣམས་འཛིན་བཟུང་བྱས་པ་དང་། ཅི་ནན་ནས་བོད་པའི་འཛིན་བཟུང་བྱས་པ་དང་དམ་དྲག་བྱས་པ་ཚོའི་སྐོར་ལ་ཡ་ཨ་ལས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རྒྱལ་མཚན་ཆོས་གྲགས་ལགས། ད་དང་པོ་དེ་ངས་ད་དཔེར་ན་ཁྱེད་རང་ཕ་གིར་ཕེབས་ཡས་དེ་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པའི་ངོ་བོ་ཕེབས་པ་རེད། ད་ག་ནང་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཁྱེད་རང་ལྷན་རྒྱས་ལ་མཉམ་དུ་འདུག་ཆགས་ཡོད་པ་འདྲ། ཁྱེད་རང་ཚོ་མ་གིར་ཅིག་ཅེ་ནལ་དུ་འབྱོར་བ་དང་ཕལ་ཆེར་རི་ལི་གི་བབས་ཚུགས་དུ་བ་ལ་འཛིན་བཟུང་བྱས་པ་ཆགས། དེ་ག་འདྲས་བྱས་སོང་། དེ་བྱེད་དགོས་རྒྱུ་གསར་འགོད་པ་ཡིན་བཞིན་དུ་དེ་འདྲས་འཛིན་བཟུང་བྱེད་དགོས་ཡས་ཀྱི་གནས་སྟངས་དེ་ག་རེ་རེད་ཤག་ཨ་ནི་ངའི་རོགས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་གཉིས་ཕྱི་ཟླ་10པའི་ཚེས་10ཉིན་རྒྱབ་ཕྱག་ཚོད་2དང་སྐར་མ་15འི་ཐོག་ལ་ཡང་མའི་སོར་ནས་ཨ་ནི་ཅེ་ནེ་ལ་ལས་དོན་ཆེད་དུ་ཨ་ནི་མེ་འཁོར་ནང་ལ་ཕྱོགས་བསྐྱོད་བྱས་པ་ཡིན། ཕྱི་ཟླ་10པའི་ཚེས་10ཕྱི་དྲོ་ཆུ་ཚོད་9དང་སྐར་མ་20ལ་ཡང་ཨ་ནི་ཅེ་ནེ་མེ་འཁོར་བབས་ཚུགས་ལ་འབྱོར་སོང་། དེ་ནས་ང་ཚོ་མར་ཐོན་ནས་མ་གིར་མར་མེ་འཁོར་བབས་ཚུགས་ནས་མར་ཐོན་འགྲོ་བའི་སྐབས་ལ་ཡང་ཨ་ནི་ཉེན་རྟོག་པ་དང་ཨ་ནི་གསང་བའི་ལས་བྱེད་མི་སྣ་མང་པོ་ཅིག་ཨ་ནི་དེ་གྲ་སྒྲིག་ཨང་གསར་བྱས་ནས་སྒུག་བསྡད་འདུག་ང་ཚོ་དེ་ནས་ཕར་ཐོན་འགྲོ་བའི་སྐབས་ལ་ཡང་ཨ་ནི་དེའི་སྐབས་ལ་ཡང་ཨ་ནི་སེ་ར་ཚོགས་ཆེན་གྱི་ཨ་ནི་དབུ་མཛད་ཟུར་པ་སྐུ་ཞབས་ངག་དབང་འབྱུང་གནས་དེ་ཕེབས་ཤག་ཨ་ནི་དེ་ནས་ང་ཚོ་ང་གཉིས་གསར་འགོད་པ་ཡིན། ལས་དོན་བྱེད་ཁག་ཅིག་ཏུ་ཡིན་མི་འདུག་གཞན་པ་གས་ང་གཉིས་གསར་འགོད་པ་ཡིན་ཟེར་དུས་ཙང་ནས་ཨ་ནི་ང་གཉིས་ཀྱིས་དེ་གསར་འགོད་པའི་ངོ་སྤྲོད་ལག་འཁྱེར་དེ་ཚོ་ཁོ་རང་ཚོར་སྟོན་པ་ཡིན། ཨ་ནི་དེའི་ངོ་སྤྲོད་ལག་འཁྱེར་དེ་སྟོན་པའི་སྐབས་ལ་ད་དུང་རྒྱ་གར་གཞུང་གིས་སྤྲད་པའི་ཨ་ནི་ཨ་དྷར་ཀར་ཌི་འཁྱེར་ཤོག་གསུངས་ཀྱི་རེད། ཨ་ནི་ཨ་དྷར་ཀར་ཌི་དེ་ཚོ་ཕར་མིག་སྟོན་བྱས་པའི་སྐབས་ལ་ཡང་ཁོ་རང་ཨ་ནི་ཨ་དྷར་ཀར་ཌི་དང་ཨ་ནི་ཅིག་ག་ཚོད་རེད་གསར་འགོད་པའི་ལག་འཁྱེར་གཉིས་ཁོ་རང་ཚོས་ཕར་ཚུར་ཉར། ཨ་ནི་དེའི་སྒང་ལ་ཡང་པར་དེ་འདྲ་མང་པོ་བརྒྱབ། ཁོ་རང་ཚོ་ཕར་ཚུར་མི་མང་པོ་གི་པར་བརྒྱབ་ནས་ཕར་ཚུར་ཉར་སོང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་ཚོད་རེད་གཡས་གཡོན་ག་ས་ག་ནས་ཁོ་རང་ཚོས་ང་ཚོའི་ད་རྒྱབ་མདུན་ག་ས་ནས་པར་བརྒྱབ་ནས་ཨ་ནི་མི་མང་པོ་ཅིག་གིས་ཉེན་རྟོག་པ་དང་གསང་བའི་ལས་བྱེད་མི་སྣ་མང་པོ་གིས་པར་བརྒྱབ་ནས་ཨ་ནི་ཁོ་རང་ཚོས་ཕར་ཚུར་ཉར་བ་དང་བཏང་བ་དང་དེ་འདྲས་མང་པོ་བྱས། ཕར་ཚུར་ཁ་པར་དང་མང་པོ་བྱས། དེ་ནས་ང་ཚོ་ལ་ཡང་དྲི་ཞིབ་མང་པོ་བྱས། ད་ག་རང་ལ་ཡང་ཆུ་ཚོད་ཕྱེད་ཀ་ཙམ་ཅིག་འདུག་སེ་བཀག་ཉར་བཀག་སོང་། དེའི་རྗེས་ལ་ཡང་ཨ་ནི་ཁོང་ཚོ་ཅིག་ད་ང་ཚོ་བཏང་རོགས་བྱེད། ང་ཚོ་ལ་ལས་དོན་ཡོད་མ་གཏོགས་གཞན་པ་གིས་དེ་གས་མེད་ཟེར་བའི་སྐབས་ལ་ཨ་ནི་ད་བྱས་ན་འགྲིག་ད་དུང་མུ་མཐུད་ནས་དྲི་ཞིབ་བྱེད་དགོས་ཀྱི་འདུག་བྱས་ནས་ཨ་ནི་ཁོང་ཚོ་ཉེན་རྟོག་ལས་ཁུངས་དེ་ལ་ཡང་ཕར་འགྲོ་དགོས་འདུག་བྱས་ནས་ཁོང་ཚོ་ང་ཚོ་གསུམ་མཉམ་དུ་ཨ་ནི་ཁོང་ཚོ་ཉེན་རྟོག་པའི་རླངས་འཁོར་གཅིག་ནང་ལ་ཡང་བཅུག་ཨ་ནི་Flower Bazaar Police Station ཟེར་ཡག་གི་ད་ཁོ་རང་ཚོའི་ས་གནས་ཀྱི་ཉེན་རྟོག་ལས་ཁུངས་དེ་ལ་ཡང་ཕར་ཁྲིད་སོང་། དེ་ལ་ཡང་ཁྲིད་ནས་མུ་མཐུད་ནས་ང་ཚོས་ཨ་ནི་ཅིག་དྲི་ཞིབ་བྱས་པ་དང་ལོ་རྒྱུས་ཐོ་འགོད་བྱེད་ཡག་དང་ཨ་ནི་ཅིག་ག་རེ་བྱེད་ག་འགྲོ་གི་ཡོད་མེད་དང་ད་དེ་ཚོའི་ཐོག་ལ་དྲི་ཞིབ་མང་པོ་བྱས། ཐོ་འགོད་མང་པོ་བྱས། གསང་བའི་ལས་བྱེད་ཀྱི་ཐོ་འགོད་བྱས། ཨ་ནི་ཉེན་རྟོག་དཔོན་གྱི་ཐོ་འགོད་བྱས། ཨ་ནི་ད་ཆ་ཚང་བྱས་སོང་། ད་ག་ནང་བཞིན་གྱི་ང་ཚོའི་ལག་ཐོགས་ཁ་པར་དེ་ཚོ་ཡང་ཨ་ནི་ཁོ་རང་ཚོས་ཕར་གཞུང་བཞེས་བཏང་། ཆུ་ཚོད་ཕལ་ཆེར་ལྔ་དྲུག་དེ་འདྲའི་ལག་ཐོགས་ཁ་པར་དེ་ཚོ་བསྔོགས། ད་ག་ནང་བཞིན་གྱི་ང་ཚོ་གསར་འགོད་པ་ཡིན་པ་ཡིན་ན་གསར་འགོད་པས་ཨ་ནི་ནམ་རྒྱུན་ཕར་ཚུར་གསར་འགྱུར་བཏང་ཕྱོགས་དང་འབྲེལ་བའི་ཨ་ནི་WhatsApp གི་ཨ་ནི་ད་ཅིག་ག་ཚོད་རེད། དྲ་ལམ་དེའི་ནང་ལ་ཨ་ནི་ཕར་ཚུར་གསར་འགྱུར་བཏང་ཕྱོགས་ག་འདྲ་ག་འདྲ་ཞིག་དེ་ཚོ་ཚང་མ་སྔོག་བཤེར་བྱས། ད་ག་ནང་བཞིན་གྱི་ཁ་པར་ནང་ལ་ཡོད་པའི་ཅིག་པར་རིས་རེད། ད་ག་ནང་བཞིན་གྱི་ཅིག་འབྲེལ་ཡོད་ཀྱི་ཁ་པར་ཨང་གྲངས་དེ་ཚོ་ཚང་མ་ཕར་བཤུས། འོ་དེ་འདྲས་ཀྱི་བྱས། ད་འདི་དགོང་དག་ཅིག་མཚན་གང་རུ་ཉེན་རྟོག་གི་ལས་ཁུངས་ད་ག་རང་ལ་ཡ་ཨ་ནི་བཞག་སོང་། ཨ་ནི་ཕྱི་ཚེས་11གི་ཞོགས་ཀས་དེ་ཆུ་ཚོད་6པ་ལ་ཡ་ཨ་ནི་ང་ཚོ་དེ་ནས་ཨ་ནི་ཅིག་ཁོ་རང་ཚོ་དེ་ནས་ཕར་ཐག་ཉེ་བའི་ཅིག་Flower Bazaar ཟེར་ཡག་གི་དེའི་གྲོང་སྡེ་ཅིག་ས་ཆ་དེ་གི་ཨ་ནི་ཕར་ཚུར་དེ་ལ་ཡ་ཡང་ང་ཚོ་ཅིག་ཕར་འགྲོ་དགོས་རེད་ས། དེ་ནས་ང་ཚོ་འགྲོ་གི་མེད། ང་ཚོ་དེ་དོན་དག་གཞན་པ་གང་ཡང་མེད། ཁྱེད་རང་ཚོ་ང་ཚོ་ག་རེའི་ཆེད་དུ་བཀག་ཉར་བྱས་པ་རེད། དེ་བཤད་དགོས་ཡོད་ལབ་དུས་དེ་ནི་འདི་ད་ལྟ་ཨ་ནི་ཁོང་ཚོ་དམིགས་བསལ་གྱི་བཤད་ཡ་ཟེར་མཁན་མི་འདུག་འདི་དྲི་ཞིབ་ཆེད་དུ་རེད་ཟེར་གྱི་འདུག་ཨ་ནི་དེ་ནས་ང་ཚོ་ཁྱོན་ནས་ཨུ་ཚུགས་མང་པོ་བརྒྱབ་ཡིན་ཏེ་ཁྱོན་ནས་བཏང་མ་སོང་། དེ་ནས་ང་ཚོ་མོ་ཊའི་ནང་བླུགས་ནས་ཁོང་ཚོ་མགྲོན་ཁང་གཅིག་ནང་ལ་ཡ་བཞག་ང་ཚོ་གསུམ་མགྲོན་ཁང་གཅིག་ནང་ལ་བཞག་ཨ་ནི་པའི་མི་རེ་རེ་ལ་ཡ་ཉེན་རྟོག་པའི་མི་གཉིས་གཉིས་ཀྱིས་ཨ་ནི་སྲུང་བྱ་བྱས། ཨ་ནི་ཁང་པ་ཆུང་ཆུང་ཞིག་ནང་ལ་བསྡད། གཡས་གཡོན་ཚང་མ་ལ་ཉེན་རྟོག་པའི་ཁང་ང་ཚོ་དེ་དཀྱིལ་དེ་ཨ་ནི་བཞག་བྱས། ད་དེ་ཕྱི་ཚེས་11གི་ཉིན་གང་དེ་ཉིན་གང་ཁོ་ཚོས་དེ་འདུག་སེ་བཀག་ཉར་བྱས་སོང་། ད་ག་ནང་བཞིན་གྱི་ཕྱི་ཚེས་11གི་ཕྱི་དྲོ་ ཆུ་ཚོད་7་པ་ལ་ཡ་ཨ་ནི་ང་ཚོ་མགྲོན་ཁང་ཐོག་མར་ཁྲིད་ས་དེ་ནས་ཡང་མགྲོན་ཁང་ཉེ་འདབས་མགྲོན་ཁང་གཞན་པ་ཅིག་ལ་ཡ་ཁྲིད་རྗེས་ཕྱི་ཚེས་12་ཀྱི་ཨ་ནི་ཕྱི་དྲོ་ཆུ་ཚོད་5་པ་ལ་ཡ་ཨ་ནི་ང་རང་ཚོའི་ཅིག་ཁྲིམས་རྩོད་པའི་ཨ་ནི་ཁྲིམས་ཀྱི་འགྲོ་ལུགས་བརྒྱུད་པའི་ཐོག་ནས་ཨ་ནི་གཞི་ནས་ང་ཚོ་འདུག་བྱས་ནས་ཉེན་རྟོག་ལས་ཁུངས་ནས་འདུག་གློད་གྲོལ་བཏང་སོང་ཞུ་ཡ་ཡིན། དེ་ནས་ཁྱེད་རང་ཚོ་དཔེར་ན་ད་གསར་འགོད་པ་གཅིག་གི་ངོ་བོ་ཐོག་ནས་ཕ་གིར་ཕེབས་ཕ་གིར་འཛིན་བཟུང་བྱས་པ་རེད། མི་གཞན་དག་ཚོ་ཡིན་ན་ཕ་ད་ལས་འགུལ་དང་དེ་འདྲ་སྤེལ་བའི་གི་བརྒྱུད་ནས་འཛིན་བཟུང་བྱེད་དུས་ཙང་ནས་ཁྱེད་རང་ཚོ་ཡ་གི་དེ་སྤྱི་ཡོངས་ཀྱི་ཅིག་བཀག་ཉར་བྱེད་ས་དང་བཙོན་འཇུག་བྱེད་ས་ཅིག་ལ་བཞག་པ་རེད་པས། ཡང་མ་འདྲ་ཅིག་ལ་བཞག་པ་རེད། ཡང་ཁྱེད་རང་ཚོ་ལ་ཡ་ཅིག་ཁོ་ཚོའི་གི་ལྟ་རྟོག་བྱེད་སྟངས་དེ་དེ་མ་འདྲ་རེད་འདུག་གས། ཇི་ལྟར་ང་ཚོ་ཅིག་ཕ་གིར་བཞག་ས་དེ་ཡིན་པ་ཡིན་ན་ཁོ་ཚོ་མགྲོན་ཁང་རབ་ཅིག་ནང་མགྲོན་ཁང་ཅིག་ནང་ལ་བཞག་སོང་། ཨ་ནི་ཅིག་གཙོ་བོ་རབ་དེ་ཁོ་རང་ཚོའི་ཉེན་རྟོག་པས་ཅིག་སྲུང་བྱ་ནན་པོ་བྱས་པའི་ཐོག་ནས་བཞག་པ་མ་གཏོགས་དམིགས་བསལ་གྱི་ཡང་ཅིག་ད་དེའི་ཐོག་ནས་གུ་དོག་པོ་ཞེ་པོ་ཅིག་ཡིན་པས་མ་གཏོགས་གཞན་པ་ཅིག་དམ་དྲག་ཆེ་བ་དང་ཅིག་རྣམ་འགྱུར་སྡུག་ཅག་དེ་ཡ་དེ་འདྲའི་དམིགས་བསལ་གང་ཡང་བྱས་མ་སོང་། དེ་ནས་རྒྱལ་མཚན་ཆོས་གྲགས་ལགས། ད་ཕལ་ཆེར་ད་ལྟ་གོང་དུ་ང་ཚོའི་གསར་འགྱུར་ནང་ལ་ཡང་སྙན་སེང་ཞུས་པ་ནང་བཞིན་བྱས་ནས་ཕལ་ཆེར་ད་ཅེན་ནའི་གྲོང་ཁྱེར་ནང་ལ་ཡོད་པའི་འཛིན་བཟུང་བྱས་པའི་བོད་པ་ན་གཞོན་ཕལ་ཆེར་ཚང་མ་གློད་གྲོལ་བཏང་ཟིན་པ་འདྲ། ད་ནང་བཞིན་བོད་དོན་ཅིག་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཡང་ཕལ་ཆེར་གློད་གྲོལ་བཏང་ཟིན་པ་འདྲ། ད་ཅིག་བཙོན་ཁང་ནས་གློད་གྲོལ་ཆ་ཚང་ཅིག་བཏང་ཟིན་པ་རེད་པས། ག་འདྲས་རེད། ལགས་འོང་། དེ་ད་བཙོན་ཁང་ནས་ད་ལྟ་བཙོན་འཇུག་བྱས་པའི་མི་ཆ་ཚང་གློད་གྲོལ་ཟིན་པ་རེད། ཁ་སང་རབ་ཅིག་ཡིན་པ་ཡིན་ན་ད་མི་13་ཅིག་ཁ་སང་དུས་གཅིག་ལ་ཡ་ཨ་ནི་གློད་གྲོལ་བྱས་པ་རེད། བཙོན་ཁང་ལ་མི་14་ཡོད་པའི་ནང་ནས་མི་13་ཁ་སང་གློད་གྲོལ་ཁ་སང་ཉིན་རྒྱབ་པ་ཨ་ནི་གློད་གྲོལ་བཏང་པ་རེད། ཨ་ནི་ད་དེ་རིང་བསྟན་འཛིན་བརྩོན་འགྲུས་ལགས་དེ་རིང་གི་ཉིན་གུང་གི་ཆུ་ཚོད་12་དང་ཕྱེད་ཀ་ལ་ཡ་ཨ་ནི་ཅིག་ཁྲིམས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཨ་ནི་འདུག་བྱས་ནས་གློད་གྲོལ་ཐོབ་པ་རེད་ཞུ་ཡ་ཡིན། ཁྲིམས་ཀྱི་འགྲོ་ལུགས་ཐོག་ནས་གློད་གྲོལ་ཐོབ་པ་རེད། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་གློད་གྲོལ་ཐོབ་པའི་སྐབས་ལ་ཡ་ཨ་ནི་ཅིག་ཁོང་ལ་ཡ་བཙོན་ཁང་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ཁོང་ལ་ཡ་བཀའ་འདྲི་ཁག་ཅིག་ཞུས་ཡོད། ཨ་ནི་འདི་ཅིག་གསན་གཟིགས་གནང་རོགས་གནང་། ལགས་སེ། བསྟན་འཛིན་བརྩོན་འགྲུས་ལགས། ད་དེ་རིང་བསྟན་འཛིན་བརྩོན་འགྲུས་ལགས་དངོས་སུ་བཙོན་ཁང་ནས་མར་གློད་གྲོལ་བྱུང་བ་ཡིན་དུས་ཙང་ནས་བཙོན་ཁང་ནང་ལ་ཡ་གནས་སྟངས་ག་འདྲས་བྱུང་སོང་ཅིག་གསུང་རོགས་དང་། རེད། ད་ད་ལྟའི་ཞི་ཅིན་ཕིང་རྒྱ་གར་སླེབས་པའི་སྐབས་ལ་ང་ཚོ་མི་མང་པོ་ཅིག་རྒྱ་གར་ཉེན་རྟོག་པས་ཟིན་བྱས་བཙོན་ཁང་ལ་བཅུག་པ་རེད། བཙོན་ཁང་དེ་ཏ་མིལ་ནཱ་ཌུ་མངའ་སྡེ་བཙོན་ཁང་ཨ་མ་སེན་ཊྲལ་ཇེལ་ལ་ཡ་དེ་བཅུག་པ་རེད། ད་དེ་ལ་ང་ཚོ་མི་ཁྱོན་བསྡོམས་མི་11་དེ་ག་ལ་གཅིག་བྱས་ནས་ཁྱོན་བསྡོམས་ང་ཚོ་མི་12་བཙོན་ཁང་ནང་ལོགས་བྱས། དེ་མ་ཡིན་པའི་ཉེན་རྟོག་ཕྱི་ལོགས་ལ་ཡ་ཟིན་བྱས་བཀག་ཉར་བྱས་པ་དེ་འདྲ་མང་པོ་བྱུང་སོང་། བཙོན་ཁང་ནང་ལ་སྤྱི་བཏང་གི་བསམ་བློ་བཏང་པ་ཡིན་ན་ད་བཙོན་ཁང་ཆེན་པོ་རེད། ད་ལྷག་པར་དུ་ཨ་ནི་ནག་ཉེས་ཅན་དེ་ངས་དེ་འདྲའི་དཀྱིལ་ལ་ཡ་བཞག་སོང་། ཨ་ནི་འདི་གི་ཉམས་མྱོང་འདྲ་ཞིག་ད་ལྷག་པར་དུ་ང་འདྲ་བོ་ཆ་བཞག་ན་ཕ་གི་ཉི་མ་12་ད་མང་ཤོས་འདྲ་ཅིག་ང་ལྷག་རེད། དེ་རིང་གཞི་ནས་ད་མར་ཐོན་ཡ་བྱུང་སོང་། འདི་ནང་ལ་ཡ་ཅིག་དངངས་འཚབ་ཞེ་པོ་ཞིག་འདུག་ད་ཞི་ཅིན་ཕིང་དེ་སླེབས་ཡོད་རེད། ཨ་ནི་སོ་སོའི་ངོས་ནས་ད་ཤུགས་ཆེན་པོ་ཞེ་དྲག་བྱས་བྱུང་ཐུབ་ཡོད་མ་རེད། ཨ་ནི་འདི་མ་ཡིན་པའི་ད་ལས་འགུལ་ག་འདྲས་བྱུང་གི་ནས་ད་ཚགས་པར་ནང་ལ་ཡ་ད་ཉི་མ་ཉི་མ་གནས་ཚུལ་ག་འདྲས་ག་འདྲས་བྱུང་གི་ཡོད་མེད། སུ་ཟིན་འདུག་བཙོན་ཁང་ག་པར་བཅུག་ཤག་འདི་ཚགས་པར་ནང་མཐོང་གི་འདུག་འདི་གི་ཅིག་ད་གནས་ཚུལ་འདི་འདྲ་ཅིག་ཡོང་གི་འདུག་བསམ་བསམ་འདྲ་བྱས་ནས་དངངས་འཚབ་ཞེ་པོ་ཅིག་གི་ཐོག་ནས་ཉི་མ་12་འདུག་སེ་བསྐྱལ་བ་ཡིན། ལགས་སེ། ད་བསྟན་འཛིན་བརྩོན་འགྲུས་ལགས་བཙོན་ཁང་ནང་ལ་ཡ་ད་ལྟ་ཚུད་སྟངས་དེ་ག་འདྲས་ཚུད་པ་རེད། ག་དུས་ཚུད་པ་རེད། རེད། ད་ང་ད་ལྟ་འདི་བཙོན་ཁང་ནང་ཚུད་ཡ་འདི་དང་པོ་ཐོག་མ་ཚེས་10་པའི་ཚེས་5་ལ་ཏ་མིལ་ནཱ་ཌུ་བརྒྱུད་ནས་ཨ་ནི་ཉེ་འཁོར་མངའ་སྡེ་པོན་ཌི་ཅེ་རི་ལ་ཡོད། པོན་ཌི་ཅེ་རི་ད་དེ་དུས་ང་ཕ་གི་ཟིན་པའི་སྐབས་ལ་རྒྱ་གར་ཉེན་རྟོག་པ་ཡང་གསང་བའི་ལས་ཁུངས་ལས་ཀ་བྱེད་མཁན་འདི་འདྲའི་ཁྱོན་བསྡོམས་16་ཙམ་ཞིག་མོ་ཊ་གཉིས་ཁྲིད་བྱས། ཨ་ནི་ལམ་ཁར་འགྲོ་བཞིན་པའི་སྐབས་རང་ལ་ཡ་འདུག་སེ་བྱས་འཛིན་བཟུང་བྱས་པ་གནས་སྟངས་འདི་འདྲ་ཆགས་སོང་། ཨ་ནི་ཁོང་ཚོ་ལབ་པ་བྱས་ན་ཁོང་ཚང་མའི་ལག་པ་ལ་ཡ་ལག་ཐོགས་ཁ་པར་སྒང་ལ་ངའི་པར་འདུག་སེ་བྲིས་འཁྱེར་འདུག་ཨ་ནི་ལྡི་ལི་ནས་དབུས་གཞུང་གིས་ཐད་ཀར་ཨ་ནི་བཀའ་རྒྱ་བཏང་ཡོད་རེད། ཁྱེད་རང་ཟིན་ཡ་ལ་ཨ་ནི་འདི་ལམ་སྟོན་བྱེད་མཁན་ཚང་མ་དབུས་གཞུང་ནས་འདུག་སེ་བྱས་ཡོད་རེད་ཟེར་བྱས། ཨ་ནི་བྱས་ཙང་ང་ག་པར་འགྲོ་གི་ཡོད་མེད། ག་པར་འགྲོ་གི་ཡོད་མེད། ག་པར་སླེབས་ཤག་འདི་ཆ་ཚང་ཁོང་ཚོས་ཧ་གོ་གི་ཡོད་རེད་ཟེར་བྱས། འོ་འདི་འདྲས་བྱས་ནས་འཛིན་བཟུང་བྱས། ཨ་ནི་འདི་ནས་ཏ་མིལ་ནཱ་ཌུ་གི་ད་ཅེན་ནའི་གྲོང་ཁྱེར་གྱི་ཕྱི་ལོགས་ལ་ཨ་ནི་བཙོན་ཁང་ཨ་མ་ཆེན་པོ་ཨ་མ་ཅིག་ཡོད་རེད། དེ་ཨ་ནི་ཚེས་5་གི་དགོང་དག་འདུག་སེ་བཅུག་སོང་། ཐུགས་རྗེ་གནང་། ལགས་སེ། རྒྱལ་མཚན་ཆོས་གྲགས་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ད་རིང་ཁྱེད་རང་ཕ་གིར་ཕེབས། འཛིན་བཟུང་བྱས་དཀའ་ངལ་འཕྲད་པ་དེ་ནས་མུ་མཐུད་ནས་ང་ཚོ་ལ་ཕ་གིར་ད་ཅིག་གི་གནས་ཚུལ་ཁག་འདུག་ད་ལྟ་བར་དུ་འདུག་གནང་ནས་བཞུགས་པ་རེད། དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་རྒྱལ་མཚན་ཆོས་གྲགས་ལགས། ཐུགས་རྗེ་གནང་། ལགས་སོ། ད་དེ་ནས་ང་ཚོ་ད་དངོས་གཞིའི་གི་གྲོས་གཞི་ཐོག་ལ་ཡ་བགྲོ་གླེང་ཞུ་ཡས་ཡིན། འཇམ་དབྱངས་རྡོ་རྗེ་ལགས་དང་ཅིག་གི་དཔལ་ལྡན་བསོད་ནམས་རྣམ་པ་གཉིས་ངས་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དང་པོ་དེ་ངས་འཇམ་དབྱངས་རྡོ་རྗེ་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ད་ལྟ་གོང་དུ་ཅིག་ང་ཚོའི་གསར་འགོད་པས་ཕ་གིའི་གི་གནས་ཚུལ་འདི་ངོ་སྤྲོད་གནང་བ་རེད། ད་ག་ནང་བཞིན་བསྟན་འཛིན་བརྩོན་འགྲུས་ལགས་ཁོ་རང་འཛིན་བཟུང་བྱས་པའི་གནས་ཚུལ་འདི་གའི་དེ་ངོ་སྤྲོད་གནང་བ་རེད། དེ་མ་ཡིན་པའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཡ་ད་ཅིག་གི་གནས་ཚུལ་མང་པོ་ཞིག་ཐོན་ཡོད་དུས་ཙང་ནས་ད་རེས་རྒྱ་གར་གཞུང་གིས་ད་བོད་ན་གཞོན་ཚོ་ལ་ཡ་དམ་དྲག་རེད། འཛིན་བཟུང་བྱས་རེད། ལྷག་པར་དུ་ད་དེ་སྔ་ལི་པིང་སླེབས་པའི་སྐབས་ཅིག་ལ་ངས་དྲན་གསོ་བྱས་པ་ཡིན་ན་དེ་འདྲའི་གནས་ཚུལ་ཅིག་བྱུང་བ་ཞིག་དྲན་གྱི་འདུག་སྟེ། ཡིན་ནའི་ལྡི་ལི་བབས་ཚུགས་གནམ་ཐང་དང་དེ་གི་ག་ས་ག་ལ་ཡ་དེ་འདྲའི་བདེ་འཇགས་ཉེན་རྟོག་པ་བཀྲམ་ནས་འཛིན་བཟུང་བྱས་གནས་ཚུལ་ཕལ་ཆེར་བྱུང་ཡོད་མ་རེད། འཇམ་དབྱངས་ལགས་ཀྱིས་འདི་ད་རེས་རྒྱ་གར་གཞུང་དེ་འདྲའི་བྱེད་དགོས་ཡས་ཀྱི་གནས་སྟངས་འདྲ་པོ་ཅིག་རྒྱུ་མཚན་ག་རེ་གཟིགས་ཀྱི་ཡོད་ན། ཨ་རེད། ཨ་ལེ། རྣམ་རྒྱལ་ལགས་དང་གཟིགས་མཁན་རྣམ་པ་ལྷན་རྒྱས་ལ་ཡ་གཟིགས་མཁན་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྒྱ་གར་འདི་ཁྲིམས་ཀྱིས་དབང་སྒྱུར་བྱས་པའི་རང་དབང་གི་ལུང་པ་ཅིག་རེད། དེ་ཡིན་དུས་ཙམ་པ་ཁྲིམས་ཀྱི་ཐོག་ནས་ཨ་ནི་ག་རེ་བྱེད་ཆོག་གི་ཡོད་མེད་དེ་གས་ད་བྱེད་ཆོག་གི་ཡོད་རེད། ད་གིན་གསུངས་པ་ནང་བཞིན་ཅིག་གི་དཔེར་ན་ལི་པིང་སྲིད་འཛིན་ལི་པིང་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་གྲོས་ཚོགས་རང་ནང་ལ་ཡ་ཨ་ནི་བོད་མིས་ཨ་ནི་ག་ཟེར་དགོས་རེད་ཅིག་ངོ་རྒོལ་གྱི་ལས་འགུལ་འདི་བྱེད་ཆོག་གི་ཡོད་ན་མེད་ན་ཟེར་བྱས་ཨ་ནི་ཁྲིམས་ཀྱི་ཐོག་ལ་ཡ་ཅིག་རྒྱ་གར་གྱི་ཁྲིམས་ཁང་ཆེ་ཤོས་དེ་Supreme Court་ནང་ལ་ཡ་ཨ་ནི་རྩོད་གླེང་བྱུང་པའི་སྐབས་དེ་ལ་ཡ་དེ་དུས་ཨ་ནི་རྒྱ་གར་གྱི་ཁྲིམས་དཔོན་Justice Verma་གིས་སྐབས་དེའི་སྐབས་ཀྱི་བཅད་ཁྲ་དེའི་ནང་ལོགས་ལ་ཨ་ནི་རྒྱ་གར་དེ་ཨ་ནི་ཁྲིམས་ཀྱིས་ཟིན་པའི་ག་ཟེར་དགོས་རེད་ཅིག་རང་དབང་གི་ལུང་པ་ཞིག་རེད། དེ་ཡིན་དུས་ཙམ་པ་ཨ་ནི་བོད་མིས་འཚེ་མེད་ཞི་བའི་སྒོ་ནས་ཨ་ནི་ག་ཟེར་དགོས་རེད་ངོ་རྒོལ་བྱེད་ཡ་དང་འདི་གའི་ཐོབ་ཐང་ཆ་ཟེར་བྱས་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་གི་འདིའི་བཟོ་འདྲ་ཅིག་ངོ་རྒོལ་བྱེད་ཡ་དང་ཨ་ནི་ལྷག་པར་དུ་ད་ཡང་རྒྱ་གར་གཞུང་གིས་ཅིག་ག་ཟེར་དགོས་རེད་ཕྱི་ལོགས་ལ་སྐུ་མགྲོན་ཕེབས་མཁན་དང་ལྷག་པར་དུ་མི་སྣ་ཆེན་པོ་ཕེབས་ཡིན་དུས་ཙམ་པ་ཁོང་རྣམ་ཚོ་གི་ད་སྲུང་སྐྱོབ་དང་ཅིག་དེ་གས་བྱེད་ཡ་ལས་མི་རྒྱ་གར་གཞུང་ལ་ཡང་འགན་ཆ་ཚང་ཡོད་པ་སོང་ཙང་ཨ་ནི་ཁོང་ཚོ་བཀག་ཉར་བྱེད་ཡ་དང་དེ་ཁོང་རྣམ་པ་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟའི་འདིའི་བཟོ་འདྲ་དེ། ཅིག་ཁོ་ཚོས་བཀག་ཉར་བྱེད་ཡ་ཡིན་ནའི་ཅིག་གཞི་རྩའི་ཅིག་མིའི་ཐོབ་ཐང་འཚེ་མེད་ཞི་བའི་ཐོག་ནས་ངོ་རྒོལ་བྱེད་ཡ་དེ་བྱེད་ཆོག་གི་ཡོད་པ་ཅིག་རེད་འདུག་ཟེར་རེད། ལགས་སོ། དེ་ནས་དཔལ་ལྡན་དོན་གྲུབ་ལགས་ད་ལྟ་ཅིག་ནཱ་རེན་དྲ་མོ་དི་གིས་ད་ཅིག་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཚར་བའི་རྗེས་དེ་ལ་ཡ་ད་ཅིག་ཁོ་རང་གི་མཐའ་སྡོམ་འདྲ་བོ་དེ་དེ་འདྲ་ཞིག་བརྒྱབ་འདུག་བ། ད་རེས་འདུག་བྱས་ཅིག་ཞི་ཅིན་ཕིང་མ་གིར་ཅིག་ག་རེ་ཟེར་ཕྱི་ནས་ལ་ཡ་ཕེབས་པ་འདི་གིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་ཡ་ག་རེ་ཟེར་དགོས་རེད་ད་ཅིག་ཕྱི་ནང་ནས་མཉམ་ལས་ཀྱི་ལས་ཀ་བྱས་ཏེ་འགོ་ཚུགས་པ་རེད་ཟེར་ཅིག་ལབ་ཤག་རྒྱ་གཞུང་གིས་ཐོག་མ་ད་རེས་འདུག་བྱས་ག་རེ་ཟེར་དགོས་རེད། ཞི་ཅིན་ཕིང་ཅིག་རྒྱ་གར་ལ་ཡ་འདུག་བྱས་འབྱོར་ཡ་དེ་ལ་ཡ་རེ་བ་དང་ཁོང་ཚོའི་གི་ཚོད་དཔག་འདྲ་པོ་ཅིག་ག་རེ་བྱས་ཡོད་རེད། ལགས་འོང་། ད་ལྟ་སྤྱིར་བཏང་ཞི་ཅིན་ཕིང་ད་རྒྱ་གར་ལ་སླེབས་སྐབས་སུ་ལ་རྒྱ་གར་གཞུང་ངོས་ནས་དམིགས་བསལ་གྱི་རེ་བ་འདྲ་བོ་དང་ད་ཅིག་རྒྱ་ཆེ་ས་ནས་ཞུས་བསམ་བློ་བཏང་ནས་ཞུས་ཡོད་མ་རེད། ད་ཡིན་ནའི་གནས་སྐབས་ཀྱི་ད་ལྟའི་དུས་ལ་རྒྱལ་སྤྱིའི་ཆབ་སྲིད་ཀྱི་ད་གནས་བབ་ལ་གཞི་བཞག་ནས་བཤད་པ་ཡིན་ན། ད་ལྟའི་དུས་ལ་ཅིག་ཞི་ཅིན་ཕིང་སླེབས་སྐབས་སུ་ལ་དམིགས་བསལ་གྱི་རྒྱ་གར་གཞུང་གིས་ཅིག་བོད་པ་ཡིན་ན་ངོ་ལོག་རྒྱག་མ་རྒྱག་ལ་སོགས་པ་དང་ཅིག་བྱེད་དགོས་པའི་དེ་གཙོ་བོ་ཅིག་ག་དེ་ལ་ད་ལྟའི་དུས་ལ་རྒྱ་གར་ནང་ལ་དམིགས་བསལ་སྤྱི་ཟླ་8་པ་ནས་འགོ་བཙུགས་ནས། ད་ལྟ་ཇམ་མུ་དང་ཀ་ཤི་མིར་གྱི་ད་མངའ་སྡེ་དེ་ད་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེན་པོ་ཞིག་བྱུང་སྐབས་སུ་ལ་ཨ་ནི་དེ་ཕ་གི་ཨ་ནི་པ་ཀི་སི་ཐན་གྱི་སྐད་འབོད་ཤུགས་བརྒྱབ། ཨ་ནི་དེ་རྒྱ་ནག་གིས་དེ་གང་ལ་ངོམ་ཚོར་ཞིག་རོགས་པ་བྱས་དེ་བྱས་སྐབས་སུ་ལ་ཨ་ནི་རྒྱ་གར་དེ་སྤྱིར་བཏང་ཨ་ནི་རྒྱ་ནག་དེ་ཨ་ནི་པ་ཀི་སི་ཐན་མཉམ་དུ་ལ་ཤུགས་ཆེན་པོ་འགྲོ་ཡ་གི་དེ་ཤུགས་ཆེན་པོ་འབྲེལ་བ་ཡོད་མེད་གཅིག་བྱས། ཨ་ནི་ལྷག་པར་དུ་ཇམ་མུ་ཀ་ཤི་མིར་ནང་ལ་ཨ་ནི་ད་ལྟ་གི་རྒྱ་གར་གྱི་ད་ལྟ་ཅིག་དམ་དྲག་དེ་གི་རྐྱེན་པས་གི་ཨ་རིའི་ཕྱོགས་ནས་ལས་ཅིག་ད། གནད་ཡོད་མི་སྣ་མང་པོ་ཞིག་གིས་དེ་ལ་སྐྱོན་བརྗོད་དེ་བྱེད་དགོས་ས་ལ་རྒྱ་གར་ཡིན་ན་ཡང་ཅིག་ཨ་རི་མང་པོ་ཚུར་སྐད་བརྒྱབ་ཡིན་ན་ང་ཚོ་ཡིན་ན་རྒྱ་ནག་མཉམ་དུ་ལ་ཅིག་འབྲེལ་བ་དེ་རྦད་དེ་ཁོ་རང་ཡང་ཅིག་བྱེད་ཡིན་མདོག་མདོག་བྱེད་ཀྱི་རྣམ་པ་ཞིག་སྟོན་ཆེད་དུ་གཙོ་བོ་རྣམ་པ་དེ་བསྟན་ཆེད་དེ་རེད། དེ་མ་སོང་ཙང་ད་ལྟ་སྔས་མ་ཁོ་རང་ཚོས་ཀྱི་2018་ལོ་ད་ལྟ་ཝུ་ཧན་ལ་ཐུག་ནང་བཞིན་ད་ལྟ་གི་ཐུག་ཡ་དེ་སྔས་མའི་ཁོ་རང་གཉིས་ཅིག་བྱས་ཏེ་དེ་མུ་མཐུད་ནས་ཁོ་རང་གཉིས་དམིགས་བསལ་གྱི་མཐོ་རིམ་མི་སྣ་འགོ་ཁྲིད་གཉིས་བར་ལ་སྐད་ཆ་བཤད་དེ་དེ་ཆགས་ཡོད་པ་སོང་ཙང་། ཁོ་རང་གཉིས་དེ་སྐད་ཆ་དེ་བཤད་ནས་ད་ལྟ་ཅིག་རྣམ་པ་གཙོ་བོ་ག་རེ་བསྟན་ཆགས་དེ་ལབ་ན་རྒྱ་དཀར་ནག་གཉིས་དེ་རྙོག་དྲ་ཆགས་མཁན་ཆེ་བའི་ག་ལ་མ་ག་རེ་ཡོད་ནའི་ལས་ཁོ་གཉིས་ད་དུང་ཅིག་འབྲེལ་ལམ་བྱེད་ཀྱི་ཡོད། རྒྱལ་ཁབ་ཀྱི་དབུ་ཁྲིད་མཐོ་རིམ་མཐོ་སྲིད་ཕར་ཚུར་ཐུག་ནས་སྐད་ཆ་བཤད་ཀྱི་ཡོད་ལས་ཀྱི་རྣམ་པ་བསྟན་དེ་རེད། དེ་རེད་མ་གཏོགས་སྤྱིར་བཏང་གི་ད་ལྟའི་གི་ཁོ་རང་ཚོ་གི་ཅིག་ བསྒྲགས་གཏམ་དེ་དེ་ཡིན་ན་ལས་ཅིག་ཚིག་སྙན་པོ་དང་ཅིག་གོ་བདེ་བོ་དེ་འདྲས་བཤད་པ་རེད་མ་གཏོགས་དངོས་ཡོད་ལག་ཡོད་ཀྱི་ཐོག་སྨན་ཕན་ནི་ཁོ་ནས་ཅིག་ལག་བསྟར་བྱེད་དགོས་ཡ་འདྲ་བོ་དང་ཅིག་དངོས་གནས་དྲང་གནས་ཅིག་དེ་ཅིག་གྲོས་བསྡུར་བྱེད་རྒྱུ་འདྲ་བོ་དང་དེ་འདྲའི་ཅིག་ཤུགས་ཆེན་པོ་དེ་འདྲའི་ཅིག་བྱུང་ཡོད་མ་རེད། ད་དེ་འདྲའི་འདྲ་བོ་གནས་སྟངས་ཆགས་བསྡད་རེད། དེ་ནས་འཇམ་རྡོ་རྗེ་ལགས། ད་དཔེར་ན་ད་ལྟ་གོང་དུ་མ་གཞི་དཔལ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ཅིག་མ་ཅིག་གསར་འགྱུར་བརྒྱུད་ལམ་རེད། ད་ག་ནང་བཞིན་ད་ཅིག་ཁོང་ཚོས་མཐའ་སྡོམ་རྒྱག་པ་ཚོ་ནང་ལ་ཡ་ད་རྒྱུན་དུ་རྒྱ་དཀར་ནག་གཉིས་བར་དུ་གི་དཀའ་རྙོག་ཡོད་པའི་གནད་དོན་མང་པོ་ཅིག་སྒང་ལ་ཡ་ད་རིང་འདི་ནང་ལ་ཡ་བཀའ་མོལ་གནང་བའི་གི་གནས་ཚུལ་ཅིག་ཧ་ལམ་ཅིག་ཐོན་གྱི་མེད་པའི་བཟོ་འདྲ་ཅིག་རེད་ཤག་ད་ག་ནང་བཞིན་དཔེར་ན་ད་ལྟ་དཔེར་ན་ཅིག་ཞི་ཅིན་ཕིང་རྒྱ་གར་ལ་ཡོང་ཡའི་དུས་ཚོད་འདི་ད་ལྟ་གོང་དུ་དཔལ་ལྡན་ལགས་གསུངས་པ་ནས་བྱས་ནས་ད་པ་ཀི་སི་ཐན་དང་རྒྱ་གར་གཉིས་བར་དུ་གི་འབྲེལ་བའི་གནས་སྟངས་རེད། འདིའི་རྐྱེན་བྱས་ནས་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་གནས་སྟངས་འདི་ད་ཅིག་མི་གང་ག་གི་སེམས་ནང་ལ་ཡ་དོགས་པ་དང་རྣམ་རྟོག་ཡོད་ཡས་ཀྱི་དུས་ཚོད་ཅིག་ལ་འདུག་ཞེས་སླེབས་པའི་གནས་སྟངས་ཡིན་དུས་ཙང་ནས། ད་རེས་དེ་གི་ཅིག་ན་རེན་དྲ་མོ་དིའི་ངོས་ནས་ཞེ་པོ་ཅིག་གི་གྲུབ་འབྲས་དང་ཅིག་འབྲེལ་བ་དེ་ཉེ་པོ་ཡོད་པའི་གི་རྣམ་འགྱུར་ཅིག་ཅིག་གསར་འགྱུར་བརྒྱུད་ལམ་ལ་ཐོན་ཡས་དང་དེ་འདྲས་སྟོན་ཡས་དང་དེ་འདྲས་ཅིག་བྱས་སོང་སྟེ། ཅིག་ཕྱོགས་གཉིས་བར་ལ་དེ་འདྲའི་དཀའ་ངལ་སེལ་ཡས་ཀྱི་འདུན་པ་ཅིག་ཡོད་རེད་ཡོད་མ་རེད། ལགས་རེད། ད་རྒྱ་གར་དང་རྒྱ་ནག་གཉིས་ཀྱི་དཀའ་ངལ་འདི་ད་རྙོག་དྲ་ཆེན་པོ་ཞེ་པོ་ཅིག་དང་ཨ་ནི་རྒྱུན་རིང་པོ་ཞེ་པོ་ཅིག་ནས་ཡོད་བསྡད་མཁན་ཆགས་ཀྱི་ཡོད་རེད། ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། ས་མཚམས་ཀྱི་རྙོག་དྲ་དེ་ད་ཐེངས་མ་20་རྩ་གྲངས་ཤིག་བཀའ་མོལ་གནང་བ་ཡིན་ནའི་ག་པར་ལ་སླེབས་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་ཟླ་4་པ་2018་ལོ་ལ་ཡ་དེ་ནི་ཝུ་ཧན་ལ་ཡ་ཨ་ནི་ཕ་གིར་ཡ་ཅིག་རྒྱ་གར་གྱི་སྲིད་འཛིན་ག་སྲིད་བློན་ན་རེན་དྲ་མོ་དི་དང་དེ་ནི་ཞི་ཅིན་ཕིང་ཁོང་རྣམ་པ་གཉིས་འཛོམས་རྗེས་ད་གང་ཅི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་འདི་ཁ་ཕྱོགས་ཤིག་བསྒྱུར་དགོས་ཀྱི་འདུག་གཞུང་འབྲེལ་གྱི་འབྲེལ་བ་བྱས་ནས་དཀའ་ངལ་གཅིག་མདུན་དེ་འཁེལ་བྱས་དཀའ་ངལ་ད་ག་རང་གི་ཨ་ནི་སེལ་ཐབས་ཀྱི་ཨ་ཅིག་ཐབས་ལམ་མང་པོ་ཅིག་རྩོམ་པ་ཡིན་པ་ཡིན་ནའི་འདི་གི་ད་ག་པར་ལ་སླེབས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ད་གཞུང་འབྲེལ་གྱི་འབྲེལ་བ་འདི་ཕར་དེ་བཞག་བྱས། གང་ལྟར་དུ་དེ་ནི་ག་རེ་ཟེར་དགོས་རེད། རྒྱལ་ཁབ་གཉིས་ཀྱི་བར་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསམ་བློ་མ་མཐུན་པ་འདི་གའི་ཞོག་དེ་བཞག་བྱས་ཨ་ནི་མཐུན་པའི་ཆ་རྐྱེན་འདི་གའི་ཚུར་མདུན་ལ་འཁྱེར་བྱས་ཡིད་ཆེས་བསྐྲུན་ཡག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་མཁན་གཅིག་བྱས། གཉིས་ནས་རྒྱལ་ཁབ་གཉིས་ཕན་ཚུན་གཅིག་གིས་གཅིག་ལ་ཡ་འགལ་ཟླ་ལ་མ་བརྩིས་བྱས་བྱས་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་གོ་སྐབས་ལ་ཡ་བརྩིས་བྱས་ཨ་ནི་དེ་འདྲས་བྱས། བྱེད་ཡ་དང་། གསུམ་པ་དེ་ལ་ཡ་རྒྱལ་ཁབ་གཉིས་ཀྱི་ལོ་སྟོང་ཕྲག་མང་པོའི་སྔོན་ནས་ཨ་ནི་ལོ་རྒྱུས་དང་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་དམ་ཟབ་ཡོད་བསྡད་པ་དེའི་སྐོར་ལ་ཡ་ཨ་ནི་ཚུར་གླེང་བྱས་ཨ་ནི་འབྲེལ་བ་གསར་པ་ཅིག་བྱེད་སྟངས་མི་འདྲ་ཞིག་བྱེད་དགོས་འདུག་ཟེར་མཁན་དེ་ཝུ་ཧན་ལ་ཡ་ཨ་ནི་ཁོ་རང་གཉིས་འགོ་བཙུགས་ནས་འདི་བྱས་པ་རེད། དེ་ནས་ཡ་བྱས་ད་ད་ལྟ་འདི་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་དེ་ག་རེ་ཟེར་དགོས་རེད། འབྲེལ་བ་གནང་སྟངས་ཀྱི་དེ་ད་དེ་འདྲས་ཀྱི་སྐབས་ལ་ཡ་འབྲེལ་བ་དེའི་སོར་དེ་འདྲའི་སྐབས་ལ་ཡ་ཨ་ནི་ཆིངས་ཡིག་བཞག་ཡ་རབས་དེ་འདྲས་དང་ཅིག་ཡང་མཉམ་དུ་གི་ཟུང་འབྲེལ་གྱི་གསལ་བསྒྲགས་བྱས་ཡ་རབས་དེ་འདྲས་དང་དེ་འདྲས་ཕལ་ཆེར་ཞེ་དྲག་ཡོང་གི་ཡོད་མ་རེད། གང་ལྟར་དུ་ཡིད་ཆེས་བསྐྲུན་ཡ་དེ་གལ་ཆེན་པོ་འདུག་ཡིད་ཆེས་བསྐྲུན་ཡ་གི་རང་གི་དོན་དག་ལ་ཡ་ད་རེས་དེ་བྱུང་བཞག་པ་ཞིག་རེད་བསམ་གྱི་འདུག་ངས་བསམ་པ། བྱས་ནས་དཔེར་ན་ད་ཕལ་ཆེར་འདི་ངས་རྣམ་པ་གཉིས་ཀ་ལ་བཀའ་འདྲི་ཞུ་གི་ཡིན། དཔེར་ན་ད་ལྟ་རྒྱ་གར་གྱི་གསར་ཤོག་ཁག་དང་དཔྱད་གཏམ་པ་ཚོས་ཀྱི་མང་པོ་ཅིག་གི་བྲིས་ཡས་ནང་ལ་ཡ་སྤྱིར་བཏང་རྒྱ་གར་ནང་གི་མི་མང་ཚོའི་ངོས་ནས་པ་ཀི་སི་ཐན་འདི་རྒྱ་གར་གྱི་ད་དགྲ་ཁ་གཏད་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གྱི་དགྲ་ཁ་གཏད་གཙོ་བོ་པ་ཀི་སི་ཐན་ལ་ཡ་རྒྱ་ནག་ངོས་ནས་ཞེ་པོ་ཅིག་འབྲེལ་བ་ཉེ་པོ་བྱེད་ཀྱི་ཡོད་རེད། ལྷག་པར་དུ་ཞི་ཅིན་ཕིང་རྒྱ་གར་ལ་མ་ཡོང་གོང་དེ་ལ་ཡ་པ་ཀི་སི་ཐན་གྱི་སྲིད་བློན་ཕར་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཕར་སྐད་བཏང་ནས་དེའི་སྐོར་ལ་བཀའ་མོལ་ཞུ་ཡས་ལ་སོགས་པ་གནས་ཚུལ་མང་པོ་བྱུང་བ་རེད། འདི་ནི་རྩ་ནས་ཨ་ད་གོང་དུ་འཇམ་དབྱངས་ལགས་གསུངས་པ་ནང་བཞིན་ཕན་ཚུན་ཡིད་ཆེས་ཟེར་ཡས་དང་དེ་དཔེར་ན་རྒྱ་ནག་ལ་ཡིད་ཆེས་བྱེད་ཐུབ་ཀྱི་མ་རེད་ཟེར་བྱས་ནས་དེའི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། གནས་སྟངས་དེ་འདྲའི་ཅིག་འོག་ལ་ཡ་ཅིག་གི་ད་འདས་པའི་ལོ་མང་པོ་ཅིག་ལ་ཡིད་ཆེས་གོང་འཕེལ་ཟེར་ཡས་ཀྱི་སྐད་ཆ་དེ་བྱུང་བྱུང་བསྡད་པ་རེད་བ། ཅིག་གི་ཕྱོགས་གཉིས་བར་ལ་ཡ་དེ་འདྲའི་གི་ཡིད་ཆེས་ཡོང་ཐུབ་པའི་ཅིག་རེད། འདི་ག་དུས་ཡིན་ནའི་འགལ་ཟླའི་དཀའ་ངལ་དེ་འཕྲད་འཕྲད་པ་ཅིག་རེད་བ། དང་པོ་དེ་ཅིག་གི་དཔལ་ལྡན་ལགས་གསུངས་དང་། ལགས་སོ། ད་ལྟ་སྤྱིར་བཏང་ཁོ་རང་གཉིས་ཀྱི་ད་ལྟ་རྒྱལ་ཁབ་གཉིས་བར་ལ་ཡིད་ཆེས་གོང་འཕེལ་བཏང་འདུག་ལབ་དེ་ད་དེ་གསར་པ་གང་མ་རེད། ད་སྔོན་མ་ཤེས་བསྡད་འཇོག་ཤེས་རེད། ཡིན་ནའི་ལས་ད་ང་ཚོ་ཡིད་ཆེས་གོང་འཕེལ་བཏང་ཐུབ་ཡ་ཐིག་ཐུབ་ས་རེད་མ་རེད་ལབ་ཡ་དེ་ལྟ་ཡི་སྐབས་སུ་ལ་རྒྱལ་ཁབ་གཉིས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དང་ཆབ་སྲིད་ཀྱི་གནས་བབ། ལྷག་པར་དུ་རྒྱལ་ཁབ་གཉིས་བར་ལ་འབྲེལ་ལམ་ག་བ་ག་བ་སླེབས་ཤག་ག་བ་རྙོག་དྲ་ག་བ་འདུག་དེ་ལྟ་དགོས་གལ་ཆེན་པོ་ཆགས་ཏེ། ད་ལྟའི་དུས་ལ་ནི་རྒྱ་དཀར་ནག་གཉིས་ཀྱི་ཅིག་རྙོག་དྲ་དེ་ཐག་རིང་ས་ཐག་ཐུང་ས་ནས་བལྟས་ནས་གཅིག་རེད། ཕུགས་རྒྱང་རིང་པོ་ལྟ་གཉིས་ཡོད་རེད། ད་ང་ཚོ་ཐག་ཐུང་ས་ནས་བཤད་པ་ཡིན་ན་དང་པོ་དེ་ཁོ་རང་གཉིས་ཀྱི་ད་སྐད་ཆ་ཤོད་ས་མཚམས་རྙོག་དྲ་ཆགས་བསྡད་རེད། ས་མཚམས་རྙོག་དྲ་དེ་ས་ཁུལ་གཅིག་མིན་པ་ད་ཕ་ཇ་ཕ་པའི་ཨ་རུ་ན་ཅལ་ཕྱོགས་ནས་རྙོག་དྲ་གཅིག་ཆགས་བསྡད་རེད། ད་ནང་བཞིན་ལ་དྭགས་ཕྱོགས་ནས་རྙོག་དྲ་གཅིག་ཆགས་བསྡད། སོ་སོ་ས་ཁུལ་གཉིས་ཆ་ལ་རྙོག་དྲ་ཆགས་བསྡད་རེད། དེ་གཉིས་དེ་ཡང་གྲུབ་མཐའ་ད་ལྟ་བར་དུ་ཡོང་ཐུབ་ཡོད་མ་རེད། ད་དུང་ཡིན་ན་དེ་འདྲའི་གི་ད་ལྟའི་གི་ཐོག་ལ་ཁོ་རང་གཉིས་ཀྱི་འབྲེལ་ལམ་བྱེད་སྟངས་དང་དེ་སྐད་ཆ་བཤད་སྟངས་བལྟས་ན་དེ་ལ་ཡང་ཅིག་ས་མཚམས་ཀྱི་རྙོག་དྲ་དེ་སེལ་ཐུབ་ཡ་གི་རྣམ་པ་ཞིག་ཡོད་མ་རེད། དེ་འདྲའི་བར་སོང་ཙང་ས་མཚམས་ཀྱི་རྙོག་དྲ་དེ་འདྲའི་ཤུགས་ཆེན་པོ་ཡོད་པའི་སྐབས་སུ་ལ་རྒྱལ་ཁབ་གཉིས་བར་ལ་ཅིག་ཕར་ལ་གུས་བརྩི་བྱེད་ཡ་དང་ཡིད་ཆེས་བྱེད་སླེབས་ཐུབ་ཡ་དང་ཧ་ཅང་ཁག་པོ་ཆགས་བསྡད་རེད། གཉིས་ནི། ད་ལྟའི་དུས་ལ་ད་འཛམ་གླིང་དེའི་ནང་འཛམ་གླིང་རྒྱ་ནག་ཆ་མཚོན་ན་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡས་ཀྱི་དེ་འདྲའི་གི་དམིགས་ཡུལ་དང་དེ་འདྲའི་གི་གདེང་སྤོབས་ཤུགས་ཆེན་པོ་ཡོད་རེད། ད་ནང་གི་རྒྱ་གར་འདྲ་བོ་ཡིན་ན་དེ་འདྲའི་གི་གདེང་སྤོབས་ཡོད་རེད་ཡ། དེ་ཡིན་སྐབས་སུ་ལ་ཨ་ནི་གལ་སྲིད་རྒྱ་ནག་དེ་འཛམ་གླིང་ནང་ལ་ཕུལ་དུ་བྱུང་བའི་གི་སྟོབས་ཆེན་རྒྱལ་ཁབ་ཨ་རི་ལྟ་བུ་ཞིག་ཆགས་པ་ཡིན་ན། དང་པོ་ཨེ་ཤི་ཡ་གི་གླིང་ཆེན་འདིའི་ནང་ལ་ཡང་ཨ་ནི་སྟོབས་ཆེན་རྒྱལ་ཁབ་དང་པོ་དེ་ཆགས་དགོས་རེད་མ་གཏོགས་ཨེ་ཤི་ཡ་གླིང་ཆེན་དེ་ནང་ནས་རྒྱ་ནག་དེ་སྟོབས་ཆེན་རྒྱལ་ཁབ་ཅིག་མ་ཆགས་པ་ཡིན་ན་འཛམ་གླིང་ནང་ལ་ཨ་ནི་རྒྱ་ནག་དེ་ཨ་ནི་ཨ་རི་ལྟ་བུའི་གི་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཐུབ་ཡ་ཡོད་མ་རེད། ཡིན་ནའི་ལས་རྒྱ་ནག་དེ་འདྲའི་གི་སྟོབས་ཆེན་ཆགས་ཡ་ཨེ་ཤི་ཡ་ནང་ལ་སྟོབས་ཆེན་རྒྱལ་ཁབ་དེ་འདྲའི་ཤུགས་ཆེན་པོ་ཆགས་འདོད་རྒྱ་གར་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་ཡོད་མེད། རྒྱ་གར་གཅིག་པ་གཅིག་རྐྱང་དམིགས་ཡུལ་ཆེན་པོ་ཡོད་རེད། དེ་མ་སོང་ཙང་རྒྱ་གར་དེ་ག་དུས་ཡིན་ནའི་ཅིག་རྒྱ་མི་གི་རྒྱ་ནག་གི་ད་ཅིག་དམག་ཆ་ཡིན་ནའི་རེད། ད་ཅིག་ཡིན་ན་དཔལ་འབྱོར་ཆ་ཡིན་ནའི་རེད། གང་ཅིའི་ཆ་ནས་ག་དུས་ཡིན་ནའི་ཁོ་རང་ཚོ་གི་གཟབ་གཟབ་བྱས་ནས་ནི་རྒྱལ་ཁབ་རྒྱལ་ཁབ་བར་ནས་འབྲེལ་ལམ་ཡིན་ནའི་རེད། དེ་བྱས་ནས་ཚང་མ་ཡིད་ཆེས་ལབ་ཡ་དེ་ད་ཁོ་གཉིས་བར་ལ་ད་སྐད་ཆ་བཤད་སྟངས་གཅིག་རེད་མ་གཏོགས་ཡ་དོན་དངོས་ཐོག་ལ་ད་ཡིད་ཆེས་ལབ་ཡ་དེ་དཔེ་ཁག་པོ་ཆགས་བསྡད། ད་ད་རང་ཡིན། བློ་བཟང་འཇམ་དབྱངས་ལགས་ད་འདིའི་གོང་ལ་སྐོར་ཅིག་ག་རེ་དགོངས་པ་བཞེས་གནང་གི་ཡིན་ན། ད་ད་ལྟ་འདི་ག་སོག་རེད། དུས་ཚོད་འདི་རྒྱ་ནག་ལ་ཡིན་པ་ཡིན་ན་ད་ལྟའི་སྐབས་འདི་ལ་ཡ་ཨ་མི་རི་ཀའི་གི་ཚོང་འབྲེལ་གྱི་དཀའ་ངལ་ཡོད་པ་དེ་གཅིག་བྱས། ད་ག་ནང་བཞིན་ཅིག་ཧོང་ཀོང་ནང་ལ་ཡ་ཅིག་ད་ག་སོག་རེད། ཅིག་གི་མི་སྣ་ནག་ཉེས་ཕྱིར་སྤྲོད་བྱེད་ཡ་གི་ཁྲིམས་ཀྱི་དེའི་ཐོག་ནས་ཨ་ནི་ངོ་རྒོལ་ཤུགས་ཆེན་པོ་ཡོང་ཡ་དེ་བྱས་གཉིས་བྱས། ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་ཉེ་ཆར་པ་ཀི་སི་ཐན་ལ་ཡ་ཅིག་ག་སོག་རེད། རྒྱབ་སྐྱོར་ད་གནའ་སྔ་མོ་ནས་རྒྱབ་སྐྱོར་ཡོད་ཟེར་མཁན་དེ་མུ་མཐུད་ནས་ཡོད་པ་གི་ཀ་ཤི་མིར་གྱི་ཐོག་ལ་ཡ་དེ་བྱུང་བ་དེ་གི་རྒྱུ་མཚན་དེ་འདྲ་མང་པོ་ཅིག་ལ་བལྟས་ནས་ད་རྒྱལ་ཁབ་གཉིས་ད་གིན་གསུངས་པ་ནང་བཞིན་ཅིག་གི་འབྲེལ་བ་ཡོང་ཐུབ་ཀྱི་རེད་པས་ཞུས་པ་ཡིན་ན། ད་ལོ་མང་པོ་ཅིག་གི་རྗེས་ལ་ཡ་དཔེར་ན་རྒྱ་ནག་ལ་ཡིན་པ་ཡིན་ན་ད་མའོ་ཙེ་ཏུང་གི་སྐབས་ཀྱི་དབང་ཆ་ཡོད་བསྡད་མཁན་གྱི་དེ་འདྲ་བ་ཅིག་གི་ད་ད་ལྟའི་རྒྱ་ནག་ལ་ཡ་སྲིད་འཛིན་ཅིག་སླེབས་བསྡད་ཡོད། རྒྱ་གར་ལ་ཡིན་པ་ཡིན་ནའི་ཨ་ནི་ད་ནཱ་རེན་དྲ་མོ་དི་ལ་ད་ལྟའི་སྐབས་ཀྱི་ད་ནུས་པ། ཨ་ནི་དེ་ནི་ད་ང་ཚོ་ག་སོག་རེད། དུས་རབས་21པ་འདི་ཨེ་ཤེ་ཡའི་དུས་རབས་ཡིན་ཞེས་ཟེར་དགོས་ཀྱི་འདུག་ན། ཨ་ནི་དེ་འདྲའི་གནས་ཚུལ་ཆུང་ཆུང་ཅིག་ལ་ཡང་ང་ཚོ་འཁོན་བྱས་བསྡད་དགོས་ཀྱི་འདུག་ད་རྒྱལ་ཁབ་གཉིས་ཆ་གཅིག་གིས་གཅིག་གི་ཨ་ནི་འགལ་ཟླ་མ་བརྩིས་པ་བྱས་གཅིག་གིས་གཅིག་གི་གོ་སྐབས་བརྩིས་བྱས་ཨ་ནི་ཕྱིན་པ་ཡིན་ན་ཨ་ནི་སླེབས་ཀྱི་འདུག་མི་འདུག་ཟེར་དེ་འདྲས་གཅིག་གི་ཐོག་ནས་བསམ་བློའི་འགྱུར་བ་བཏང་ཡ་ལ་ཡ། ཨ་ནི་གོམ་པ་གཉིས་པ་དེ་ད་རེས་སྤོས་པ་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཙམ་པ། ད་100%ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་མཁན་དེ་ཁག་པོ་ཞེ་དྲག་རེད། རྒྱལ་ཁབ་སོ་སོ་སོ་གི་ཁེ་ཕན་བལྟས་ནས་ཨ་ནི་ཁེ་ཕན་དེ་ག་པར་ཡག་གི་འདུག་དེ་བལྟས་ནས་ཨ་ནི་འགྲོ་ཡག་ཆགས་ཀྱི་ཡོད་རེད། དེ་རྒྱལ་ཁབ་གཉིས་ཆ་གི་ཁེ་ཕན་ཅིག་མཐོང་གི་ཡོད་པ་དང་མ་འོངས་པའི་དུས་རབས་21པ་འདི་ཨེ་ཤེ་ཡའི་ཨ་ནི་དུས་རབས་ཆགས་དགོས་ཀྱི་ཡོད་པ་ཅིག་གཉིས་ཆ་གིས་ཁས་ལེན་པ་ཡིན་ན་ཨ་ནི་ཏན་ཏན་ཡིད་ཆེས་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག། དེ་ནས་དཔལ་ལྡན་བསོད་ནམས་ལགས། ད་དཔེར་ན་ཅིག་ད་རེས་ཀྱི་ཁོང་ཚོ་དབུ་ཁྲིད་གཉིས་ཀྱིས་བཀའ་མོལ་གནང་བའི་གི་ད་ཁོ་ཚོས་ཕྱོགས་བསྡོམས་འདྲ་པོ་ཅིག་མར་བརྒྱབ་པ་ཡིན་ན་ཕལ་ཆེར་རྒྱ་གར་ཕྱི་སྲིད་དྲུང་ཆེ་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་རྒྱལ་ཁབ་གཉིས་བར་ལ་ཡ་དཔལ་འབྱོར་གྱི་ཅིག་ཐོག་ལ་ཡ་ད་ཚོང་འབྲེལ་དེ་འདྲའི་ཐོག་ལ་ཡ་ཡར་རྒྱས་བཏང་ཡ་དེ་འདྲའི་ཐོག་ལ་ཡ་གོ་བསྡུར་ཤུགས་ཆེན་པོ་གནང་ཡོད་རེད། ལྷག་པར་དུ་ད་ཅིག་ཚོང་ལས་སྡེ་ཚན་གྱི་མི་སྣ་ལས་གྲུབ་པའི་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཚོགས་ཆུང་ཅིག་ཟུར་འཛུགས་བྱས་ཡོད་ཅེས་བཤད་ཤག། རྒྱ་གར་དང་རྒྱ་ནག་གཉིས་བར་ཚོང་འབྲེལ་གྱི་ཐོག་ལ་གོ་མ་མཉམ་པའི་གི་འབོར་ཚད་དེ་ཧ་ཅང་གི་ཆེན་པོ་ཡིན་པ་འདི་རྒྱ་གར་ལ་ཡང་སེམས་འཚབ་ཆེ་ཤོས་ཡིན་པ་འདྲ། དེའི་ཐོག་ལ་ད་རེས་ཀྱི་ཅིག་ཞི་ཅིན་ཕིང་དང་མོ་དི་གཉིས་མཇལ་འཕྲད་གནང་བ་འདིའི་ཐོག་ནས་དཀའ་ངལ་སེལ་ཡས་ཀྱི་ལམ་ཁ་རེ་འཚོལ་ཐུབ་ཡོད་རེད་ཐུབ་ཡོད་མ་རེད། ད་ད་ལྟའི་དུས་ལ་ད་ལྟ་སྤྱི་ལོ་རྒྱ་གར་དང་རྒྱ་ནག་གཉིས་ཚོང་འབྲེལ་གྱི་ཐོག་ནས་ནི་ད་རྒྱ་གར་དེ་ད་ཅིག་གྱོང་གུད་འདྲ་བོ་རག་ཏུ་འཇུག་གི་གནོད་པ་ཤུགས་ཆེན་པོ་རེད། ཕལ་ཆེར་ཨ་སྒོར་ཐེར་འབུམ་60ལྷག་ཙམ་ཅིག་ད་རྒྱ་གར་དེ་འདྲའི་གི་ད་གྱོང་རག་ཏུ་འཇུག་འདྲ་ཆགས་བསྡད་ཡོད་རེད་ད། ད་དེ་སྤྱི་བཏང་ད་ལྟའི་དུས་ལ་སྤྱི་བཏང་རྒྱ་གར་གྱི་རྒྱ་ནག་གཉིས་བར་ལ་དེ་འདྲའི་གི་ཚོང་འབྲེལ་གྱི་ད་གོ་མ་མཉམ་པའི་ཆགས་དགོས་རྒྱུ་མཚན་གཙོ་བོ་ཅིག་ག་པར་ཆགས་བསྡད་ན་སྤྱི་བཏང་རྒྱ་ནག་གི་ཅིག་ཁྲིམས་རང་གི་ཆ་ནས་རྒྱ་གར་གྱི་ཅང་ད་ཅིག་ཐོན་རྫས་ཨ་ནི་རྒྱ་ནག་མར་བཙོང་ཡ་དེ་བཀག་འགོག་རོ་དེ་འདྲའི་རང་ཞེ་དྲག་ཡོད་མ་རེད། ཡིན་ནའི་ལས་མང་པོ་ཤུགས་ཆེ་བོ་ཞིག་རྒྱ་ནག་ནང་ལ་ཅིག་རྒྱ་ནག་གི་ཅིག་ཁྲོམ་ར་ནང་ལ་རྒྱལ་སྤྱིའི་གི་ད་ཅ་ལག་བཀག་སྡོམ་དེ་མང་ཆེ་ཞིག་ཁོ་རང་ཚོ་གི་ཅིག་ཡིག་ཐོག་ལ་ཞུས་མེད་པ་ཞིག་ཡིན་པ་ཡིན་ནའི་ལས་དངོས་སུ་ཕ་གི་ལ་ཡ་ཅིག་ཚོང་རྒྱག་འགྲོ་དགོས་ས་ལ་དོ་བ་ལ་ཅིག་བཀག་སྡོམ་མང་པོ་འདྲ་མི་འདྲ་མང་པོ་ཞུས་ཡོད། དེ་རྐྱེན་པས་ཆགས་ཡོད། དེ་མ་སོང་ཙང་ད་ལྟའི་དུས་ལ་ད་རྒྱ་གར་གི་ཅིག་དཔལ་འབྱོར་དཀའ་ལས་ཡིན་ནའི་དེ་དང་རྒྱ་ནག་གི་ད་ལྟ་དམིགས་བསལ་གྱི་ད་ལྟ་རྒྱ་ནག་གི་སྲིད་བློན་ཨ་ནི་ཁོ་རང་གཉིས་བར་ལ་ཁ་སང་སྐད་ཆ་བཤད་ནས་དེ་མ་འོངས་པ་ད་རྒྱ་ནག་ནང་ལ་ཨ་ནི་རྒྱ་གར་གྱི་ཅིག་ད་ཅ་དངོས་ག་རེ་ཡིན་ནའི་མང་པོ་ཞིག་མར་བཙོང་ཡ་གི་དེ་འདྲའི་གི་ཐབས་ལམ་ལ་ལས་ཀ་བྱེད་ཀྱི་ཡིན་སྐད་ཆ་བཤད་ཀྱི་ཡིན་ལབ་གི་དེ་འདྲའི་གི་ཅིག་སྐད་ཆ་བཤད་ཡ་གི་འགོ་བཙུགས་རེད། ད་སྐད་ཆ་བཤད་ཡ་དེ་འགོ་བཙུགས་ནས། སྐད་ཆ་དེ་ག་པར་འགྲོ་ག་པར་མ་འགྲོ་ལབ་ཡ་དེ་ད་ཁོ་རང་གཉིས་ཀྱི་མ་འོངས་པ་ད་ཁོ་རང་གཉིས་བར་ལ་གྲོས་བསྡུར་བྱས་ནས་ག་པར་སླེབས་མ་རེད་དེ་རེད་མ་གཏོགས་ད་ལྟའི་གནས་སྐབས་རིང་ལ་དེ་འདྲའི་ཆགས་ཀྱི་རེད་དེ་འདྲའི་ཆགས་ཀྱི་མ་རེད་ལབ་ཐབས་ཧ་ཅང་ཁག་པོ་ཆགས་བསྡད་ཡོད་ལགས་འོང་ད་འདྲ་རང་རེད། དེ་ནས་འཇམ་དབྱངས་ལགས་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་རེས་དཔེར་ན་ཞི་ཅིན་ཕིང་མ་གིར་ད་རྒྱ་གར་གྱི་གྲ་སྒྲིག་ཞུ་ས་འདི་ རྒྱ་གར་ལྷོ་ཕྱོགས་ཅེ་ནའི་གྲོང་ཁྱེར་བྱས། དེ་ནས་ཅེ་ནའི་གྲོང་ཁྱེར་རང་ལ་མ་ཡིན་པ་དེའི་ཉེ་འགྲམ་གྱི་དཔེར་ན་མ་ཧཱ་པ་ལ་པུ་རམ་ཟེར་གྱི་ད་ཆེས་གནའ་བོའི་གི་ལོ་རྒྱུས་དོན་སྙིང་ལྡན་པའི་ད་ལྷ་ཁང་ཡོད་ས་ཅིག་ལ་ཡ། དེའི་འགྲམ་དེ་པ་ཅིག་ལ་ཡ་འདུག་བྱས་གྲ་སྒྲིག་གནང་བ་རེད། ཨ་ནི་ན་རེན་དྲ་མོ་དི་གིས་ད་ལྟ་དེ་མ་ཧཱ་པ་ལ་པུ་རམ་ཟེར་གྱི་ཆོས་ཅིག་ལྷ་ཁང་ཡོད་ས་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མོ་དི་ག་ས་ཞི་ཅིན་ཕིང་གདན་འདྲེན་ཞུས་ངོ་སྤྲོད་བྱས། དེ་འདྲའི་ཅིག་བྱས་ཤིང་འདི་གི་རྣམ་འགྱུར་ར་བ་དེ་ཅིག་རྒྱ་གར་ཕྱོགས་ནས་རྒྱ་ནག་ལ་ཕར་རྣམ་འགྱུར་ཅིག་ག་རེ་བསྟན་པ་རེད། ད་འདི་ཅིག་ག་རེ་མཚོན་གྱི་ཡོད་རེད་འདི་གི། ཁོ་རང་ནས་ཞུ་ཡ་ད་ག་རང་རེད། དེ་ཝུ་ཧྥང་གི་ནས་ཚུར་སླེབས་ཡ་གི་བསམ་བློའི་གི་ག་རེ་ཟེར་དགོས་རེད། གཞི་རྩ་ར་བ་དེ་ད་ད་ལྟའི་གནས་སྐབས་ཀྱི་ང་ཚོའི་དཀའ་ངལ་ཆུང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 ་ལ་ཡ་འཁོན་མ་བསྡད་པའི་བྱས་བྱས་ལོ་སྟོང་ཕྲག་གི་སྔོན་ནས་ཨ་ནི་རྒྱལ་ཁབ་གཉིས་དེ་སྐབས་གཅིག་ལ་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། འཛམ་བུ་གླིང་ནང་ལ་ཡ་ཤུགས་ཆེ་ཤོས་ཀྱི་དཔལ་འབྱོར་གྱི་ཐོག་ནས་ཡིན་བསྡད་པའི་དུས་ཚོད་ཅིག་བྱུང་ཡོད་རེད། དེའི་སྐབས་དེ་ལ་ཡ་དཔེར་ན་ད་ལྟའི་གི་ད་ཅིག་ག་རེ་ཟེར་དགོས་རེད། ཅེ་ནའི་གི་དང་དེ་ནས་རྒྱ་ནག་གི་ད་ལྟ་ཧྥུ་ཅན་དང་ད་ལྟ་ཤེན་ཙེན་གྱི་དེ་ནས་ག་རེ་ཟེར་དགོས་རེད། བར་གྱི་ཚོང་འདི་གནའ་སྔ་མོ་ནས་ཨ་ནི་ལོ་སྟོང་ཕྲག་སྔོན་ནས་ཚོང་འབྲེལ་ཡག་པོ་ཡོད་པ་དང་། ད་ག་ནང་བཞིན་ཅིག་གི་ཨ་ནི་རྒྱ་གར་ནས་ཨ་ནི་ཅིག་བུདྡྷ་དྷརྨ་ཨ་ནི་རྒྱ་ནག་ལ་ཕེབས་ནས་ཨ་ནི་ནང་ཆོས་སྤེལ་ཐུབ་ཡ་དེ་ཕལ་ཆེར་ཏ་མིལ་ནཱ་ཌུ་གི་མི་རིགས་ཅིག་མེད་འགྲོ། འོ་དེ་འདྲས་ཀྱི་ད་རྒྱུ་མཚན་དེ་འདྲས་ཅིག་ལ་བལྟས་ནས་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་གནའ་སྔ་མོ་ནས་ཨ་ནི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཅིག་འཆམ་པོ་ཡོད་བསྡད་པ་དེ་ཨ་ནི་གཞི་ལ་བཞག་པའི་ཐོག་ནས་ཨ་ནི་གནས་ཚུལ་ཆུང་ཆུང་ལ་མ་འཁོན་པ་བྱས་བྱས་ང་ཚོ་མདུན་ལ་བསྐྱོད་དགོས་ཀྱི་རེད་ཟེར་མཁན་གྱི། ད་ཁོང་རྣམ་པ་གཉིས་ད་གིན་ཞུས་པ་ནང་བཞིན་ཁོང་རྣམ་པ་གཉིས་འཛོམས་པའི་བར་ལ་ལམ་སང་ཐག་ཆོད་ནས་འདི་ཡོང་ཡ་ད་ཡོད་མ་རེད། ད་ཁོང་རྣམ་པ་གཉིས་འཛོམས་ནས་ཡིད་ཆེས་བསྐྲུན་པའི་ཐོག་ནས་ཨ་ནི་ཁོང་རྣམ་པ་གཉིས་ཀྱི་འོག་གི་ཨ་ནི་ག་རེ་ཟེར་དགོས་རེད། ཅིག་གི་ད་ལས་ཀ་བྱེད་མཁན་ཚོས་དེའི་ཐོག་ལ་ལས་ཀ་བྱེད་འགྲོ་ཡ་ཅིག་ཆགས་ཀྱི་ཡོད་རེད་གསུངས་འདུག། དེ་ནས་ད་ང་ཚོ་བལ་ཡུལ་ནང་ལ་ཡ་ད་ཅིག་ཞི་ཅིན་ཕིང་ཅིག་ལྟ་སྐོར་ཕེབས་པ་དང་དེའི་སྐོར་ལ་ཡ་བཀའ་མོལ་ཞུ་གི་ཡིན། བྱང་རྡོ་རྗེ་ལགས། ད་མུ་མཐུད་ནས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། དཔེར་ན་ད་རེས་ཞི་ཅིན་ཕིང་བལ་ཡུལ་ལ་ཡ་འབྱོར་ཡས་འདི་ཕལ་ཆེར་ལོ་23་གྱི་རྗེས་ལ་རྒྱ་ནག་གི་སྲིད་འཛིན་ཅིག་བལ་ཡུལ་ལ་འདུག་བྱས་འབྱོར་བ་འདྲ། ཅིག་བལ་ཡུལ་ངོས་ནས་ཡིན་ནའི་ཕེབས་བསུ་སྣེ་ལེན་ཞུ་ཡས་དང་དེ་གས་དེ་དེ་སྔ་དང་མ་འདྲ་བའི་གྲ་སྒྲིག་ཞེ་པོ་བྱས། ས་གནས་ལ་ཡིན་ནའི་དམ་དྲག་ཡང་ཧ་ཅང་གི་ཤུགས་ཆེན་པོ་བྱས་ཡོད་པ་འདྲ། ཅིག་རྒྱ་ནག་གི་སྲིད་འཛིན་ངོས་ནས་ད་རིང་ལོ་མང་པོ་ཞེ་པོ་ཅིག་གི་རྗེས་ལ་སྲིད་འཛིན་ཅིག་བལ་ཡུལ་ལ་ཡ་ལྟ་སྐོར་ལ་ཡ་ཕེབས་ཏེ། ད་འདི་ད་རིང་འདི་ཕལ་ཆེར་རྒྱལ་དོན་འཚམས་གཟིགས་ར་ཡིན་པ་འདྲ། དེ་ཡིན་ཙང་རྒྱ་ནག་གཞུང་གིས་དེ་གི་དོན་སྙིང་དང་རེ་བ་དང་ག་རེ་ཞིག་ངོས་འཛིན་བྱས་ཡོད་རེད། ད་འདི་བལ་ཡུལ་ནང་ལོགས་ལ་ད་ཅིག་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་གནས་སྟངས་དང་རྒྱ་གར་གཉིས་རྦད་དེ་ད་ལོགས་ཀ་རུ་ཆགས་བསྡད་ཡོད་རེད། ད་བལ་ཡུལ་སུ་རུ་ཕྱིན་པ་ཡིན་ན་ལོ་མང་པོ་ཞེ་པོ་ཅིག་ནས་ད་ག་རེ་ཟེར་དགོས་རེད། གཞུང་འཛིན་འདི་བརྟན་པོ་ཅིག་ཁྱོན་ནས་བྱུང་མ་ཐུབ་པ་བྱས་བྱས་ཨ་ནི་རྒྱུན་རིང་པོ་ཞེ་པོ་ཅིག་བསྡད་པའི་སྐབས་དེ་འདྲ་ཅིག་ལ་ཡ་ཨ་ནི་རྒྱ་ནག་གི་དབུ་ཁྲིད་ཕེབས་ཡ་ཟེར་མཁན་དེ་ད་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ལ་ཡ་བལ་ཡུལ་རང་གི་ད་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། ཅིག་ད་ཀོང་རེ་སི་གིས་ཟིན་པའི་གི་རྗེས་ལ་ཡ་ཨ་ནི་དམར་ཤོག་ཚོགས་པ་རྒྱ་ནག་གིས་རོགས་པ་བྱས་ནས་ད་ལྟ་UMLA་ད་ལྟའི་གི་སྲིད་འཛིན་ཨོ་ལི་གི་བཞུགས་ས་གི་ད་དམར་ཤོག་ཚོགས་པ་དེ་ཨོ་ལི་དེ་ཡོད་པ་གི་དེ་UMLA་ཚོགས་པ་དེ་རྒྱ་ནག་གིས་ད་བཟོ་ལྟ་བཟོས་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་UMLA་ཆགས་པ་རེད་དེ། ཡིན་ནའི་UMLA་ད་གཞུང་འཛིན་སྒང་ལ་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་ག་ལེ་ག་ལེ་ལ་ཡང་རྒྱ་གར་ལ་ཡ་ཉེ་པོ་ཆགས་ནས་ཀོང་རེ་སི་གི་འགྲོ་སྟངས་བྱས། ད་ཁོ་རང་ཚོ་ལ་མིང་འདོགས་པའི་སྤོང་ན་ཀོང་རེ་སི་བྱས་བྱས་ཕལ་ཆེར་ཀོང་རེ་སི་འདྲ་པོ་རུ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ད་འདི་མ་འགྲིག་པ་བྱས་བྱས་ཨ་ནི་ད་ལྟ་པར་ཅན་ད་དབུ་ཁྲིད་པ་གི་ཨ་ནི་མའོ་ཨིསི་དེ་ལ་ཡ་དམར་ཤོག་ཚོགས་པ་དེ་ཡང་ཅིག་ལངས་བྱས་ཨ་ནི་རྒྱབ་སྐྱོར་བྱས་ནས་ད་མའོ་ཨིསི་དེ་ཆགས་པ་རེད། དེ་ཆགས་ཡོང་དུས་ཙམ་པ་ད་ཆགས་པ་རེད། ད་འདི་གཉིས་དམར་ཤོག་ཚོགས་པ་གཉིས་དེ་ལོགས་ཀ་ཡོད་པའི་སྐབས་དེ་ལ་ད་རྒྱ་ནག་གི་ཕ་གིའི་སྲིད་འཛིན་ཚུར་ཕེབས་ཐུབ་ཡ་ད་དེ་འདྲའི་ཁག་པོ་ཆགས་ཀྱི་ཡོད་རེད། ད་ད་ལྟའི་སྐབས་དེ་ལ་ཡ་དམར་ཤོག་ཚོགས་པ་གཉིས་གཅིག་སྒྲིལ་བྱས་མཉམ་རུབ་བྱས་པའི་གཞུང་དེ་འདྲས་ཅིག་ད་ཨ་ནི་ཕལ་ཆེར་ད་ལོ་གཅིག་དང་ཕྱེད་ཀ་ལྷག་ཅིག་བརྟན་པོ་རུབ་ཅིག་ཡོད་བསྡད་མཁན་གྱི་གཞུང་དེ་འདྲས་ཅིག་ད་རྩ་ཁྲིམས་གསར་པ་ཡོད་རེད་པ། རྩ་ཁྲིམས་གསར་པས་གཏན་འབེབས་བྱས་པའི་གཞུང་དེ་འདྲས་ཅིག་གི་ནང་ལོགས་ལ་ཡ་ཨ་ནི་གཞི་ནས་ད་ཅིག་ཕེབས་ཡག་གི་གོ་སྐབས་ཅིག་རག་ནས་ཨ་ནི་དེ་ལོ་མང་པོ་ཅིག་ནས་ད་རྒྱ་ནག་གིས་དཀའ་ལས་བརྒྱབ་ནས་བསྐྲུན་པའི་གི་ཨ་ནི་ད་རེས་གཞུང་ཅིག་ཐོག་ལ་ཡ་ཁོ་རང་ཕེབས་ཐུབ་ཆགས་ཀྱི་ཡོད་རེད་བསམ་གྱི་འདུག། ལགས་སེ། དེ་ནས་རྣམ་པ་གཉིས་ཀ་ངས་འདི་བཀའ་འདྲི་ཞུ་གི་ཡིན། ད་དཔེར་ན་ཞི་ཅིན་ཕིང་བལ་ཡུལ་ལ་ཡ་མ་འབྱོར་གོང་ལ་ཡ་ཕལ་ཆེར་རྒྱ་ནག་གཞུང་ངོས་ནས་ཡིན་ནའི་ད་རེས་བལ་ཡུལ་ལ་ཡ་ཡོང་མཁན་ཁོ་ཞི་ཅིན་ཕིང་ཡོང་མཁན་དེ་ལ་ཡ་རེ་བ་དང་ཚོད་དཔག་མང་པོ་བྱས་ཡོད་ས་རེད། དཔེར་ན་ཅིག་དེའི་གོང་ནས་གསར་འགྱུར་ཐོན་ཡས་ལ་ཡ་དཔེར་ན་བལ་ཡུལ་དང་རྒྱ་གར་ཅིག་རྒྱ་ནག་གཉིས་བར་ལ་ཡ་ཅིག་ག་ད་མི་སྣ་རྩིས་སྤྲོད་བྱེད་ཡས་ཀྱི་གྲོས་མཐུན་ལ་ཡ་མིང་རྟགས་བཀོད་ཀྱི་རེད། དེ་བཀོད་ཡས་ལ་ཡ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ཀྱི་ཡོད་རེད་ཟེར་ཡས་སོགས་རོགས་པ་དང་གནས་ཚུལ་མང་པོ་ཐོན་པ་རེད་དེ། ཕལ་ཆེར་གསར་འགྱུར་བརྒྱུད་ལམ་ཁ་ཤས་ནང་བྱས་པ་ཡིན་ན་རྒྱ་ནག་གཞུང་གི་རེ་བ་ཡོད་པ་ནང་བཞིན་བྱས་དོན་དག་མང་པོ་ཅིག་ལ་ཡ་གྲུབ་འབྲས་སོན་ཡོད་མ་རེད། འདི་ལ་བརྟེན་བྱས་ནས་ཞི་ཅིན་ཕིང་ཁོང་ཁྲོ་དེ་ཟ་བ་རེད་ཟེར་དེ་འདྲའི་གནས་ཚུལ་ཐོན་སྡོད་ཀྱི་འདུག། རྣམ་པ་གཉིས་ཀྱིས་ཅིག་འདི་ལ་ཡ་ཅིག་དཔྱད་པ་གནང་བ་ཡིན་ན་འདི་ག་འདྲས་བྱུང་། དང་པོ་དཔལ་ལྡན་ལགས་གསུང་རོགས་གནང་། ད་དང་པོ་དེ་ད་རྒྱ་ནག་གཞུང་གི་ད་ལྟ་སྤྱི་དོན་ད་ཞི་ཅིན་ཕིང་ད་བལ་ཡུལ་ལ་ཕེབས་དགོས་ཡི་དེ་ད་དེ་རེ་བ་དང་དམིགས་ཡུལ་ག་རེ་ལས་དེ་ད་ ད་གལ་ཆེ་ཤོས་གཅིག་དེ་ད་དེ་ཆགས་བསྡད་ཡོད་རེད། ད་དང་པོ་དེ་ད་ལྟའི་དུས་ལ་ད་ལྟ་རྒྱ་ནག་གཞུང་གིས་ཨ་ནི་ད་ལྟ་རྒྱུད་གཅིག་ལམ་གཅིག་དེ་ད་སྤྱི་ཚོགས་རྒྱལ་སྤྱིའི་ནང་ལ་ཅིག་དེ་ལ་ཅིག་སྐྱོན་འཛུགས་བྱེད་མཁན་མང་པོ་འདྲ་བྱུང་། ཨ་ནི་དེ་གི་ཨ་ནི་རྒྱལ་ཁབ་མང་པོ་ཞིག་ཨ་ནི་ད་བུ་ལོན་ནང་ལྷུང་འགྲོ་གི་འདུག་ལབ་ནས་དེ་བྱས་སྐབས་སུ་ལ། ཨ་ནི་ད་ལྟ་བལ་ཡུལ་དེ་ཨ་ནི་ཞི་ཅིན་ཕིང་ཁོ་རང་ཕ་གིར་སླེབས་ན་ཡང་ཕ་གི་བལ་ཡུལ་དེ་ཨ་ནི་ད་རྒྱུད་གཅིག་ལམ་གཅིག་ནང་འཛུལ་ཞུགས་བྱེད་མཁན་གྱི་སྐྱེ་བོ་མེད་པ་ཨ་ནི་དེ་ཤུགས་ཆེན་པོ་ཞུ་ཞུ་ལ་ད་ཅིག་རྒྱབ་སྐྱོར་བྱེད་ཐེངས་ཤིག་དེ་ཕྱོགས་ནས་ཨ་ནི་ཅིག་རྒྱུད་གཅིག་ལམ་གཅིག་དེ་ལ་ཡང་ཕ་གི་ལ་ཅིག་ཡ། ཁ་ལོ་ད་ཅིག་ཁྱབ་བསྒྲགས་བྱེད་ནས་མི་འདུག་ད་དེ་བཟོ་གྲྭ་དེ་དེ་གི་དེ་ཤུགས་ཆེར་བཏང་ཡ་ཅིག་ཆགས་བསྡད་ཡོད་རེད། གཅིག་གཉིས་ནི། ད་གཉིས་པ་དེ་ད་ལྟ་མི་སྣ་རྩིས་སྤྲོད་བྱས་ཆགས་བསྡད་ཡོད་རེད། མི་སྣ་རྩིས་སྤྲོད་བྱས་དེ་ད་སྤྱིར་བཏང་མི་སྣ་རྩིས་སྤྲོད་བྱས་ཀྱི་དངོས་གཞི་ད་རྒྱ་ནག་གཞུང་གི་རེ་བ་ཆེ་ནོ་ཡི་ད་དེ་ད་ལྟ་དེ་བྱེད་ཐུབ་ཡོད་མ་རེད། ཡིན་མིན་ནི་དེ་བྱས་མེད་པ་ཡིན་མིན་ཡིན་ནའི་ལས་ད་དུང་ལས་ད་བལ་ཡུལ་དང་རྒྱ་ནག་གཉིས་བར་ལ་ད་ལྟ་ཡང་ཅིག་ད་ལྟ་ཅིག་ཁ་ལོ་བོར་ཏེ། ཨིན་སྐད་ཐོག་ལ་ཁོ་རང་ཚོ་ཨིན་ལིཤ་དང་། Mutual Legal Assistance ལབ་ཞུ་རེད། ད་དེ་ནང་ལ་ག་རེ་འཁོད་འདུག་ལབ་ན་གཙོ་བོ་དེ་ཁོ་རང་ཚོ་ཡང་དོགས་གཞི་ཡོད་རྒྱུ་མི་ལ་མི་དང་དེ་འདྲའི་འབྲེལ་བ་བྱུང་དེ་འདྲ་ཡོད་ན། ཨ་ནི་ད་ལྟ་ཁྲིམས་དང་ཨ་ནི་ལྷག་པར་དུ་ས་མཚམས་སྲུང་མཁན་དང་ས་མཚམས་ནས་སྲུང་མཁན་བྱས། ཨ་ནི་ད་ནང་བཞིན་ཉེན་རྟོག་པ་བྱས། ཨ་ནི་ད་ནང་བཞིན་ད་ལྟ་གསང་བའི་མི་སྣ། ཨ་ནི་རྒྱ་ནག་འདི་ལུང་པ་གཉིས་ཀྱི་ད་བལ་ཡུལ་དང་རྒྱ་ནག་གཉིས་དང་གསང་བའི་མི་སྣ་ཕ་རོལ་ལ་ཨ་ནི་གཅིག་གཅིག་གཅིག་ལ་ད་ཅིག་གནས་ཚུལ་མཁོ་སྒྲུབ་བྱས་ལ་སོགས་པ་དང་དེ་འདྲའི་མང་པོ་ཞིག་ཁོ་རང་ཚོ་ཕ་རོལ་ལ་དེའི་ཁྲིམས་ཐག་བཞག་ཡོད་རེད། དེ་ཁྲིམས་ཐག་དེ་མ་འོངས་པར་བེད་སྤྱོད་ལོག་པ་བཏང་ཡོད་ལབ་ན་ཡོད་རེད། ད་དཔེ་ཆ་འདྲ་བོ་བྱས་ན་ང་ཚོ་ད་ཅིག་བོད་དེ་འདྲ་བལ་ཡུལ་ནང་ལ་ཡོད་རྒྱུ་གི་བོད་པ་ཨ་ནི་ཆབ་སྲིད་ལས་འགུལ་སྤེལ་མཁན་ཡིན་ན་རེད། ཡང་ན་ཅིག་ང་ཚོ་ཕ་གི་ལ་ན་བོད་པ་ཚོ་ལ་ཨ་ནི་ཅིག་དེ་ཅིག་ཡར་མར་འབྲེལ་བ་བྱེད་ང་ཚོ་བོད་པའི་གི་ཡིག་ཚང་ཡོད་རེད། ཁོང་ཚོས་གི་ཕྱག་ལས་གནང་ཡ་ལ་ཅིག་བཀག་སྡོམ་ཤུགས་ཆེ་བཏང་ཡ་དང་ལྷག་པར་དུ་ཁོང་ཚོས་ཕྱག་ལས་གནང་སྐབས་སུ་ལ་ཨ་ནི་ཁོང་ཚོས་ག་རེ་བྱས་མ་བྱས་ཚང་མ་ཅིག་གནས་ཚུལ་ག་རེ་ཡིན་ན་རྒྱ་ནག་ལ་རྩིས་སྤྲོད་བྱས་ལ་སོགས་པ་དང་ཡང་ཅིག་ཕ་གི་ལ་ཡང་རྒྱ་མི་གི་ཨ་ནི་ཅིག་དོགས་པ་ཡོད་རྒྱུ་བོད་པ་ཨ་ནི་ཡང་ཕ་གི་ལ་གནས་མཇལ་འགྲོ་བ་ཡིན་ན་རེད། སྤུན་ཀྱག་ཐུག་པ་འགྲོ་དེ་བྱེད་དགོས་སོང་ཡང་རྒྱ་ནག་གཞུང་གི་ཁོང་ཚོ་ལ་ག་རེ་བྱེད་འདུག་ཚང་མ་དེ་འདྲའི་བརྟག་དཔྱད་ཞིབ་འཇུག་རྒྱ་ནག་བལ་ཡུལ་གི་གསང་བའི་མི་སྣ་གི་བྱེད་རོགས་བྱེད་ལབ་ན་ཕལ་ཆེར་བྱེད་ཡ་གི་དེ་འདྲའི་གནས་བབ་ཆགས་ཡོད་རེད། དེ་སོང་ཙང་ད་ལྟའི་སྤྱིར་བཏང་རྒྱ་ནག་གི་རེ་བ་བྱས་པ་ནང་བཞིན་བྱུང་མེད་ནའི་ལས་ཏན་ཏན་དེ་ལ་ཡ་ཅིག་དེ་ལོག་པ་བེད་སྤྱོད་བཏང་ན་བཏང་ས་ཡིན་རྒྱུ་ཅིག་ལམ་ཁ་ཅིག་བཟོས་ཡོད་རེད་བསམ་འདུག་ངས། ལགས་སོ། ལྗང་ལགས། ངའི་བསམ་པ་ལ་ཡ། དཔེར་ན། བལ་ཡུལ་འདི་རྒྱ་ནག་གིས་རོགས་རམ་བྱས་པའི་ལུང་པ་ཅིག་རེད་དེ། ཡིན་ནའི་བལ་ཡུལ་ཁོ་རང་མི་ཞིག་རང་དབང་ཅན་གྱི་དམངས་གཙོ་གཞུང་ཅིག་ཆགས་བསྡད་ཡོད་རེད། ད་ཉེ་ཆར་རྩ་ཁྲིམས་གསར་པ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་བལ་ཡུལ་ནང་ལོགས་ལ་ཅིག་ག་སོག་རེད། གཞུང་འཛིན་གྱི་ད་དམར་ཤོག་ཚོགས་པ་གིས་རྒྱབ་སྐྱོར་བྱས་བསྡད་པའི་གི་རྒྱ་ནག་ལ་ཞེ་པོ་ཅིག་ད་ཉེ་པོ་བྱེད་དགོས་ཡ་ད། རྒྱ་ནག་ལ་དཔེ་ལེགས་བཤད་དགོས་མཁན་དབུ་ཁྲིད་དེ་འདྲས་ཡོད་རེད། ཡིན་ནའི་དེ་མ་ཡིན་པ་གི་ད་བལ་ཡུལ་གྱི་དབུ་ཁྲིད་མང་པོ་ཅིག་གིས་ད་འཛམ་བུ་གླིང་ནང་ལོགས་ལ་བལ་ཡུལ་ཁོ་རང་རྒྱལ་ཁབ་རང་བཙན་ཅིག་ཡིན་པ་རྒྱུ་མཚན་ལ་བལྟས་ནས་ཨ་ནི་འཛམ་བུ་གླིང་གི་ཁྲིམས་དང་མཐུན་པ་གི་ལས་འགུལ་ཅིག་ག་རེ་ཡོད་ནའི་ལས་ཀ་ག་རེ་ཡིན་ནའི་རྩོམ་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཡིན་པ་ཅིག་བརྩི་མཁན་གྱི་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟའི་ད་མི་སྣ་ནག་ཉེས་ཀྱི་མི་སྣ་ནག་ཉེས་ཅན་གྱི་མི་སྣ་རྩིས་སྤྲོད་ཕར་ཚུར་རྩིས་སྤྲོད་ཟེར་མཁན་དེ་ཨ་ནི་རྒྱ་གར་ག་སོག་རེད། བལ་ཡུལ་གྱི་ཨ་ནི་སྲིད་འཛིན་ཟུར་པ་དེ་ག་སོག་རེད། བྷ་ཊ་རའི་རེད། ད་ག་ནང་བཞིན་གྱི་དེའུ་བ་རེད། ད་ག་ནང་བཞིན་ཇ་ལ་ནཱཐ་ཁ་ནལ་རེད། ཁོང་རྣམ་པ་ཚོ་གིས་ད་འདི་ང་ཚོ་ས་ཡིག་བརྒྱབ་ན་ལམ་སང་འགྲིག་གི་ཡོད་ས་མ་རེད་ཟེར་བྱས་བཀག་འདོགས་བྱས་བཀག་པའི་ལོ་རྒྱུས་ཤིག་འདུག་ད་དེའི་སོར་དེ་འདྲ་ཡིན་པ་ཡིན་ན་དཔེར་ན་ཧོང་ཀོང་ནང་ད་ལྟ་རྙོག་དྲ་ཡོང་ཡ་དེ་ད་ག་རང་རེད། དེ་ལས་སླ་པོ་མ་རེད། དཔེར་ན་ཧོང་ཀོང་སོར་ཅིག་དཔེར་ན་རྒྱ་ནག་གི་ཆ་ཤས་རེད་ཅིག་རེད་དེ། ཡིན་ནའི་དེའི་ནང་ལ་ཡང་རྙོག་དྲ་ཡོང་གི་ཡོད་རེད། ད་རྒྱ་གར་སོར་ཅིག་དཔེར་ན་རྒྱ་གར་དང་བལ་ཡུལ་གྱི་བར་ལ་ཡང་གནའ་སྔ་མོ་འདི་ཡོད་པ་རེད། ད་དུས་ཚོད་རྫོགས་ནས་ད་ལྟ་ཡིན་ནའི་འདི་ཅིག་ག་སོག་རེད། གསར་པ་བྱེད་ཐུབ་ཡོད་མ་རེད། ད་རྒྱ་གར་དང་ཅིག་གི་བལ་ཡུལ་འདི་ས་མཚམས་ཕྱེ་ཡོད་རེད། ད་རྒྱ་གར་དང་བལ་ཡུལ་གཉིས་ཆ་ཅིག་གི་ག་སོག་རེད། ཁྲིམས་ཀྱིས་ཨ་ནི་ཟིན་པ་གི་རྒྱལ་ཁབ་གཉིས་རེད། ཡིན་ནའི་བྱས་ཙང་ནག་ཉེས་གཏན་འབེབས་བྱེད་མཁན་གྱི་ཁྲིམས་ཅིག་གཉིས་ཆ་ལ་ཡོད་པ་རེད། ཡིན་ནའི་དེ་འདྲས་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་དུས་ཙམ་པ་ད་རྒྱ་ནག་རེ་སོར་ཅིག་དཔེར་ན་ད་ལྟའི་ག་སོག་རེད། ཁྲིམས་ཀྱིས་ཟིན་པའི་ལུང་པ་ཅིག་ཆགས་ཀྱི་ཡོད་མ་རེད། དམར་ཤོག་ཚོགས་པ་དེ་གིས་ཟིན་པའི་ལུང་པ་ཅིག་ཡིན། ཡིན་དུས་ཙམ་པ་དེ་འདྲས་ཅིག་གི་པ་ཅིག་ག་སོག་རེད། ཁྲིམས་ཀྱིས་མ་ཟིན་པའི་ལུང་པ་ཅིག་དང་ཨ་ནི་བལ་ཡུལ་ཁྲིམས་ཟིན་པའི་ལུང་པ་ཅིག་གི་གཉིས་ཀས་ཨ་ནི་ག་སོག་རེད། མི་སྣ་ནག་ཉེས་ཞེས་བྱས་ཕ་གི་ཡ་དེ་རྩིས་སྤྲོད་བྱས་ཟིན་ཡིན་དེ་ད་ཐག་རིང་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཡིན་ནའི་བལ་ཡུལ་གྱི་ད་ག་སོག་རེད། རྒྱ་ནག་ཁོ་རང་ཚོ་གི་འདོད་པ་བསྟུན་པ་གི་ལམ་སང་དེ་འདྲས་བྱས་ནས་འགྲིག་གི་ཡོད་མ་རེད་དེ། ཡིན་ནའི་ཐག་ཉེ་རུ་ཏན་ཏན་ཕྱིན་ཡོད་རེད། ད་ད་ལྟའི་ཅིག་ག་སོག་རེད། ཁྲིམས་ཀྱི་ཐོག་ནས་ཨ་ནི་རྒྱལ་ཁབ་གཅིག་གིས་གཅིག་གི་ཕར་རོགས་པ་བྱས་ཅིག་བྱས་ཟེར་མཁན་དེ་གི་ཨ་ནི་ཏན་ཏན་ད་ཅིག་ད་བོད་མི་ཚོ་ཡིན་པ་ཡིན་ནའི་ད་དེ་ཚོ་ལ་ཡང་དཀའ་ངལ་ཅིག་ཏན་ཏན་ཤུགས་ཆེ་རུ་ཏན་ཏན་ཕྱིན་ཡོད་རེད། ཐག་ཉེ་རུ་ཕྱིན་པ་རེད་བསམ་གྱི་འདུག་བྱས་ཙང་རྒྱ་ནག་གི་རེ་བ་དེ་100%་ལམ་སང་འགྲུབ་ཡོད་མ་རེད་པས་ཟེར་ན་འགྲུབ་ཡོད་མ་རེད། ཡིན་ནའི་འགྲུབ་ཡ་ཉེ་པོ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གཅིག་བལ་ཡུལ་གྱི་རེ་བ་དེ་ད་རྒྱ་ནག་གི་འགྲོ་སོང་ཆ་ཚང་བཏང་རྗེས་ཨ་ནི་སྐྱིད་རོང་ནས་ཀཏ་མན་ཌུ་བར་དུ་ཅིག་ལ་ཡ་རི་ལི་གི་ལྕགས་ལམ་བཟོ་ཡ་དེ་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ཆ་ཚང་འགྲུབ་ཡོད་པ་རེད་ཟེར་ན་འགྲུབ་ཡོད་མ་རེད། དེ་ཅིག་ད་ཞིབ་བྱེད་ཀྱི་ཡིན་ཟེར་མཁན་ཅིག་གསུངས་ཡོད་རེད། འོ་དེ་འདྲས་ཆགས་ཡོད་རེད་བསམ་གྱི་འདུག་དེ་ནས་རྣམ་པ་གཉིས་ཀ་ལ་ཡ་བཀའ་འདྲི་ཞུ་ཡ་ལ། ད་དཔེར་ན་རྒྱ་གར་དང་རྒྱ་ནག་གི་འབྲེལ་བ་རེད། ད་ག་ནང་བཞིན་བལ་ཡུལ་དང་རྒྱ་ནག་གི་འབྲེལ་བ་རེད། ད་ག་ནང་བཞིན་ལྷག་པར་དུ་ཅིག་བལ་ཡུལ་གྱི་རྒྱ་ནག་མཉམ་པོ་འབྲེལ་བ་བྱེད་སྟངས་དེ་ལ་ཡ་ རྒྱ་གར་ངོས་ནས་ག་དུས་ནས་སེམས་འཚབ་ཅིག་དང་རྒྱ་གར་གྱིས་འདི་ལ་དོ་སྣང་ཞེ་པོ་ཅིག་ཏན་ཏན་བྱས་བསྡད་ཀྱི་ཡོད་པ་འདྲ། བྱས་ཙང་དེ་འདྲའི་གནས་སྟངས་འདིའི་འོག་ལ་ཡ་ད་རེས་དཔེར་ན་ཅིག་ཞི་ཅིན་ཕིང་རྒྱ་གར་སྔོན་ལ་ཕེབས། འདི་གཞུག་གུ་བལ་ཡུལ་ལ་ཕེབས། འདི་བྱས་པ་ཡིན་ཙང་། རྒྱ་གར་གྱི་ལྟ་སྟངས་དེ་ག་འདྲས་ཡོད་རེད། དང་པོ་དེ་འཇམ་དབྱངས་རྡོ་རྗེ་ལགས་མུ་མཐུད་གསུང་རོགས་གནང་། འོ་ད་འདི་ག་ཟེར་དགོས་རེད། ལོ་240ཅིག་ཧིན་དུ་གི་ག་ཟེར་དགོས་རེད། ད་རྒྱལ་པོ་དང་བློན་པོ་ཟེར་དགོས་རེད་པ། ད་རཱ་ཇ་ག་ཟེར་དགོས་རེད། རཱ་ཇ་དང་རཱ་ཎ་གིས་ཟིན་པའི་གི་དེའི་སྐབས་དེ་ལ་རྒྱ་གར་ལ་ཉེ་པོ་ཞེ་དྲག་ཆགས། དེའི་རྗེས་ལ་ཡ་པན་ཅ་ཡད་རེད། དེའི་རྗེས་ལ་ཀོང་རེས་རེད། རྒྱ་གར་ལ་ཞེ་དྲག་ཉེ་པོ་ཆགས་བསྡད་མཁན་གྱི་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་དམར་ཤོག་ཚོགས་པ་སླེབས་པའི་ཆེད་UML སླེབས་པ་རེད་དེ། དེ་རྒྱ་གར་ལ་ཡང་ཉེ་པོ་བྱེད་མཁན་ཆགས་ཡོད་རེད། ད་དེ་རྗེས་ལ་ཡ་མའོ་ཡིས་སླེབས་ཡོང་དུས་ཙམ་པ་ཨ་ནི་གཞི་ནས་ད་ག་ཟེར་རེད། རྒྱ་ནག་ལ་ཕར་ཉེ་པོ་བྱས་ཏེ་འགོ་བཙུགས་ཡོད་རེད། བལ་ཡུལ་དེ་རྒྱལ་ཁབ་གཉིས་ཀྱི་བར་ལ་སྔས་མ་ཡིན་ན་ཨ་ནི་རྒྱ་གར་ལ་དམིགས་བསལ་གྱི་འབྲེལ་བ་ཡོད། རྒྱལ་ཁབ་གཉིས་ཆར་ལ་ང་ཚོ་འབྲེལ་བ་ཡོད། ཡིན་ནའི་རྒྱ་གར་ལ་དམིགས་བསལ་གྱི་འབྲེལ་བ་ཡོད་ཟེར་མཁན་ཚིག་འདི་ཡོད་རེད། པར་ཅན་ད་ཨ་ནི་སྲིད་འཛིན་བྱེད་པའི་སྐབས་ནས་ཚིག་འདི་ཕར་འགྱུར་བ་བཏང་བྱས་ཨ་ནི་བལ་ཡུལ་འདི་ཨ་ནི་རྒྱ་ནག་དང་རྒྱ་གར་གཉིས་ཀྱི་བར་ལ་equidistance་བྱས་བྱས་ཨ་ནི་ཐག་རིང་ཐུང་གཅིག་པ་ལ་ང་ཚོ་བསྡད་ཀྱི་ཡིན་ཟེར་མཁན་ཅིག་འདི་འགྱུར་བ་བཏང་པ་རེད། འདི་འགྱུར་བ་ཤུགས་ཆེན་པོ་ཞེ་དྲག་རེད། བལ་ཡུལ་གཞུང་ཚབ་དཔེར་ན་རྒྱ་གར་གཞུང་ཚབ་ཀྱིས་ཐད་ཀར་མི་མང་ཐོག་ལ་ཡ་རོགས་པ་བྱེད་ཐུབ་ཡ་འདི་བྱེད་ཀྱི་ཡོད་རེད། རྒྱ་ནག་གིས་བྱེད་ཐུབ་ཀྱི་ཡོད་མ་རེད། ཕྱི་སྲིད་ལས་ཁུངས་བརྒྱུད་ནས་ཡོང་དགོས་ཀྱི་ཡོད་རེད། ད་འདི་ཚིག་འདི་བརྗེ་པོ་བརྒྱབ་པའི་རྗེས་ནས་ཨ་ནི་རྒྱ་ནག་གིས་ཨ་ནི་ཐད་ཀར་ད་ཅིག་མི་མང་ལ་ཕར་འབྲེལ་བ་རོགས་པ་བྱེད་ཡ་ད་འདི་གས་བྱེད་ཐུབ། བྱས་ཙང་འདི་ཏན་ཏན་འགྱུར་བ་ཕྱིན་ཡོད་རེད། རྒྱ་གར་གྱིས་འདིའི་ཐོག་ལ་ཡ་ད་ལྟ་བར་དུ་ཅིག་ལ་ཡ་ག་ཟེར་དགོས་རེད། སྲིད་ད་ནཱ་རེན་དྲ་མོ་དི་ཁོ་རང་གི་དགོངས་པ་ཡོད་པ་ནང་བཞིན་འོག་ལ་ཕྱག་ལས་གནང་མཁན་འདི་གས་གནང་ཐུབ་ཡོད་མ་རེད་ལ། ཨ་ནི་རྒྱ་གར་གྱིས་ཅིག་བལ་ཡུལ་ལ་ཡ་ཅིག་ག་ཟེར་དགོས་རེད། ད་བལ་ཡུལ་ཟེར་དུས་ཙམ་པ་ཕྱི་ལོགས་ལ་ཡ་གཟིགས་ཡོད་པ་འདི་དང་ནང་ལོགས་ལ་ཡོད་པ་གི་སྤྱི་ཚོགས་ཀྱི་གནས་སྟངས་འདི་གས་མ་མཁྱེན་མེད་ན་དེ་དཀའ་ངལ་ཆགས་ཀྱི་ཡོད་རེད་གསུང་གི་འདུག་རིའི་དེ་ལ་ཡ་ཡོད་པ་གི་ས་མཚམས་ལ་ཡོད་པ་གི་འདི་གས་མང་ཆེ་ནང་པ་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་ཡོད་མཁན་གྱི་མི་རིགས་འདི་གས་ཆགས་བསྡད་ཀྱི་ཡོད་རེད། འོ་རྒྱ་གར་གྱི་ས་མཚམས་ལ་ཡོད་བསྡད་མཁན་འདི་གས་མང་ཆེ་རྒྱ་གར་མི་རིགས་རང་ཅིག་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དཀྱིལ་ལ་ཡོད་མཁན་འདི་གས་ད་རིགས་འདི་ཆེ་ཏྲི་དང་བ་ཧོན་གྱིས་ཟིན་པ་གི་གཞུང་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་དེ་ནི་གཞུང་འཛིན་འདི་ཨ་ནི་རྒྱ་ནག་ངོས་ལ་ཡར་འགྲོ་དུས་ཙམ་པ་དེ་ནི་ཧི་མ་ལ་ཡ་རི་རྒྱུད་ལ་ཡོད་མཁན་འདི་གས་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད། འདི་གས་ཏཱ་ལའི་བླ་མ་གི་མི་རེད། ཨ་ནི་མ་གི་རྒྱ་གར་གྱི་ས་མཚམས་འདི་གས་རྒྱ་གར་རེད་ཅེས་ལབ་ཀྱི་ཡོད་རེད། ཁོང་རྣམ་པ་རྒྱ་གར་ལ་ཧི་མ་ལ་ཡ་རི་རྒྱུད་ལ་ཡོད་མཁན་འདི་གས་དེ་གདོད་མའི་མི་རིགས་འདི་གས་ཨ་ནི་ཧིན་དུ་ལ་དགའ་གི་ཡོད་མ་རེད་ཅེས་ང་ཚོ་ཧིན་དུ་གི་གཞུང་བྱེད་དགོས་ཀྱི་ཡོད་རེད་ཞེས་དེ་འདྲས་བཤད་བྱས་བྱས་ནས་ད་ད་ལྟ་བར་དུ་འདུག་སེ་ཕྱིན་ཡོད་རེད། རྒྱ་གར་གྱིས་ད་ཅིག་ག་ཟེར་རེད། ཏན་ཏན་མ་དེ་ཤི་འདི་གས་ལ་ཡ་ད་ནང་ཚགས་རང་བྱས་ནས་གཡབ་ཆུང་ཅིག་བྱས། ཨ་ནི་སྒང་འདི་གས་ལ་ཡ་ད་ནང་པ་རེད་ཧིན་དུ་མ་རེད་ཟེར་བྱས་གཡབ་ཆུང་ཐེངས་མ་གཉིས་བྱས་བྱས། འདི་ཡིན་དུས་ཙམ་པ་རྒྱུན་རིང་པོ་ཞེ་པོ་ཅིག་རྒྱ་གར་གྱིས་ཅིག་དགོས་ངེས་ཀྱི་བལ་ཡུལ་གྱི་མི་མང་ཚོ་ལ་ཡ་ཅིག་ག་ཟེར་དགོས་རེད། སེམས་ནང་ལ་ཡ་ཨ་ནི་འདོད་པ་ཁེངས་ཡག་གི་རོགས་པ་དེ་བྱེད་ཐུབ་ཡོད་མ་རེད། རྗེས་ལུས་ཞེ་དྲག་ཐེབས་ཡོད་རེད། ད་འདི་རྗེས་ལུས་ཐེབས་པ་དེ་ཨ་ནི་རྒྱ་ནག་གིས་ཨ་ནི་དེ་གོ་སྐབས་དེ་ཟིན་བྱས་ད་ད་ལྟ་ཅིག་བལ་ཡུལ་གྱི་མི་མང་གིས་ཨ་ནི་རྒྱ་ནག་ལ་ཡ་ཅིག་དགའ་བོ་ཡོང་དགོས་ཡ་དེ་རྒྱུ་མཚན་མང་པོ་ཅིག་ཡོད་རེད་གསུངས་འདུག་ལགས་སེ། དེ་ནས་དཔལ་ལྡན་ལགས་ད་དུས་ཚོད་ཞེ་དྲག་མེད་བྱས་ཙང་ཁྱེད་རང་གི་སྙིང་བསྡུས་ཙམ་རྒྱ་གར་གཞུང་གི་ངོས་ནས་ད་རྒྱ་གར་དང་རྒྱ་ནག་གཉིས་བར་དགོངས་དག་རྒྱ་གར་དང་བལ་ཡུལ། རྒྱ་ནག་དང་བལ་ཡུལ་གཉིས་བར་ལ་ཡ་ཅིག་འབྲེལ་བ་བཟང་དུ་འགྲོ་ཡ་དེ་ལ་ཡ་སེམས་འཚབ་ཆེ་ཤོས་དེ་ག་རེ་བྱེད་ཀྱི་ཡོད་རེད། ད་སྤྱི་བཏང་ད་ལྟ་ད་རྒྱ་གར་དེ་ད་ལྟ་བལ་ཡུལ་གཉིས་ཆ་མཚོན་ཡིན་ན་སྤྱི་བཏང་འབྲེལ་ལམ་དེ་ཆ་མཚོན་ན་ད་ཧང་སང་ཟབ་པོ་རེད། ད་རྒྱ་ནག་དང་སྡོད་ཡ་སྤྱི་བཏང་ཡོད་མ་རེད། ད་ཁོ་རང་གི་མི་དང་མ་འབྲེལ་བ་ཡིན་ནའི་རེད། ཅིག་ཆོས་དང་རིག་གཞུང་གི་ཆ་ནས་འབྲེལ་བ་ཡིན་ནའི་རེད། ཡུལ་སྲོལ་གོམས་གཤིས་ཆ་ནས་འབྲེལ་བ་ཡིན་ནའི་འབྲེལ་བ་ད་ཧ་ཅང་ཟབ་པོ་ཆགས་བསྡད་རེད། ཡིན་མིན་ལས་ད་ད་ལྟའི་དུས་ལ་ད་བལ་ཡུལ་ནང་ལ་ད་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེན་པོ་ཞེ་པོ་འགྲོ། ཨ་ནི་ད་ལྟ་གི་དམིགས་བསལ་གྱི་དམར་ཤོག་ཚོགས་པ་དེ་གི་དབང་འཛིན་གྱི་ད་ཚོགས་པ་ཞིག་ཆགས་དེ་འདྲ་བྱས་རྗེས་ཨ་ནི་རྒྱ་ནག་རྒྱ་གར་གཞུང་ཡིན་ན་ད་སྔས་མ་ཅིག་ཡང་ཅིག་2015ལོ་དུ་བ་ལ་དུ་བ་ཅིག་ཡང་ལ་ཞིག་གི་ད་ས་མཚམས་ལམ་ཁ་བཀག་ནས་འདི་བལ་ཡུལ་ནང་ཅིག་སྣུམ་དང་ཅིག་དེ་མོ་མ་ར་དཀའ་ངལ་འཕྲད་དགོས་ས་དེ་གི་ཨ་ནི་ད་བལ་ཡུལ་ནང་དམིགས་བསལ་གྱི་དམར་ཤོག་ཚོགས་པ་དེ་གི་བེད་སྤྱོད་བཏང་ནས་ཆབ་སྲིད་ལ་ཅིག་བེད་སྤྱོད་བཏང་ནས་ད་ཁོ་རང་ཚོ་སྤྱི་བཏང་རྒྱ་གར་ལ་ཡ་སྤྱི་བཏང་མ་དགའ་ཤུགས་ཆེན་པོ་ཆགས་དུས་བལ་ཡུལ་ནང་མི་མང་པོ་ཞིག་ཡ། ད་དེ་ཁ་མི་འཇོག་འདྲ་བོ་ཆགས་བསྡད་རེད། ད་རྒྱ་གར་གྱི་ད་ལྟ་ལྟ་ཕྱོགས་དེ་མང་ཆེ་ཞིག་ཁོང་ཚོས་ཀྱི་རྒྱལ་ཁབ་ཀྱི་བདེ་འཇགས་དང་། ལྷག་པར་དུ་ང་ཚོས་ཀྱི་ས་ཁུལ་རང་བཞིན་ལྡན་པའི་འཐབ་ཇུས་ཀྱི་ཁེ་ཕན་ལབ་དང་ང་ཚོ་ད་geopolitical and geostrategic interest ལབ་དང་དབྱིན་སྐད་ནང་ནས་ཞུ་ད་ད་དེ་ཁྱད་པར་ཆགས་ད། སྔས་མ་ནས་ད་བལ་ཡུལ་དེ་ད་རྒྱ་གར་གྱི་ཅིག་ད་ཕལ་ཆེར་བོད་ཀྱི་ས་མཚམས་མ་གྲུབ་ན་ད་འབྲེལ་བ་སོང་ཙང་འགྲོ་ཆགས་ད། ད་ཁོ་རང་གཉིས་དཔེར་ན་རྒྱ་གར་དང་བལ་ཡུལ་གཉིས་ད་མི་ཕར་ཚུར་འགྲོ་དགོས་ལ་དམིགས་བསལ་གྱི་དེ་གི་དེ་བི་ཟ་དང་དེ་དགོས་ཡ་ཟེར་གྱི་ཡོད་མ་རེད། ད་ཡིན་ནའི་ད་ལྟ་ད་བལ་ཡུལ་དང་རྒྱ་ནག་གཉིས་བར་ལ་འབྲེལ་བ་ཤུགས་ཆེ་དང་ལྷག་པར་དུ་ཨ་ནི་ད་ལྟ་བོད་ཕྱོགས་ནས་ད་ལྷ་ས་སྐྱིད་གྲོང་ནས་ཚུར་ལ་ཨ་ནི་ཀ་ཐ་མན་ཌུ་ལ་རེལ་ལྕགས་ལམ་ཅིག་བཟོས་ཨ་ནི་བྱས་པ་ཡིན་ན། ཨ་ནི་རྒྱ་གར་གྱི་ག་རེ་འདྲ་བོ་ཉེན་ཁ་ཆེན་པོ་མཐོང་ན་དེ་ག་ཨ་ནི་ད་མ་འོངས་པ་རྒྱ་གར་རྒྱ་ནག་གཉིས་བར་ལ་ཅིག་ད་ལྟ་བལ་ཡུལ་ནང་ལ་ཅིག་ཤུགས་ཆེ་ཆུང་དེ་རྣམ་པ་ཤུགས་ཆེར་འགྲོ་ཅིག་རྒྱ་ནག་ཤུགས་ཆེར་འགྲོ་ཆོས་ཀྱི་ལྷག་པར་དུ་དམག་དང་དེ་འདྲའི་གི་འཐབ་ཇུས་དེ་ནི་བསམ་བློ་བཏང་ཡིན་ན་ཡང་རྒྱ་གར་གྱི་ལྷག་པར་དུ་རྒྱ་གར་གྱི་བྱང་ཤར་ཕྱོགས་དང་ས་ཁུལ་དུ་བ་ལ་ཨ་ནི་ཉེན་ཁ་ཚ་འགྲོ་བའི་གི་དེ་འདྲའི་གི་ད་བསམ་བློ་བཏང་ནས་དམིགས་བསལ་གྱི་དེ་འདྲའི་གི་དཀའ་ངལ་ཅིག་ཆགས་བསྡད་རེད། ཨ་ནི་གཉིས་ནས་ད་དཔལ་འབྱོར་ཆ་ནས་བསམ་བློ་བཏང་ན་ད་ལྟའི་དུས་ལ་ནི་བལ་ཡུལ་འདྲ་བོ་དང་ཅིག་ཡིན་ན་ད་རྒྱ་གར་ཅན་ལ་ཚོང་དང་ཨ་ནི་རྒྱ་ནག་དང་ཨ་ནི་བལ་ཡུལ་ཚོང་བྱས་ཡོད་ན་རྒྱ་གར་དང་བལ་ཡུལ་གཉིས་བར་ལ་ད་ཅིག་ཚོང་འབྲེལ་འདྲ་བོ་དེ་ཤུགས་དེ་ཆེ་ཡོད་རེད། ད་མ་འོངས་པ་ག་ལེ་ག་ལེ་ཆ་ཚང་ཡང་བལ་ཡུལ་དེ་རྒྱ་ནག་གི་འོག་ལ་ཤུགས་ཆེ་པོ་འགྲོ་སོང་ན། དཔལ་འབྱོར་གྱི་གནས་ཤུགས་དེ་འོག་འགྲོ་སོང་ན་རང་བཞིན་ཆབ་སྲིད་དེ་གནས་བབ་དེ་འོག་རྒྱ་ནག་འོག་ཚུད་འགྲོ་བ་སོང་ཙང་ཨ་ནི་ཅིག་རྒྱ་གར་གྱི་ཁེ་ཕན་མང་པོ་ཞིག་ད་ཡང་ཕ་གི་བལ་ཡུལ་ནང་ལ་ཤོར་འགྲོ་ས་རེད་བསམ་སོང་གི་དེ་བྱས་ནས་རྒྱ་གར་དང་ད་སེམས་འཚབ་བྱེད་དགོས་གཙོ་བོ་ཅིག་དེ་འདྲ་ཆགས་བསྡད་རེད་ལགས་འོང་། དེ་ནས་ད་དུས་ཚོད་ཏོག་ཙམ་འདིར་ཅིག་ངས་ལྗང་ལགས་བཀའ་འདྲི་ཞུ་ཡིན། འདི་མཐའ་མ་དེ་ད། ད་རེས་ཞི་ཅིན་ཕིང་དང་མོ་དི་ཐུག་པའི་སྐབས་ལ་ཡིན་ནའི་རེད། ཞི་ཅིན་ཕིང་དང་བལ་ཡུལ་གྱི་སྲིད་བློན་ཐུག་པའི་སྐབས་ལ་ཡིན་ནའི་རེད། བོད་པའི་གི་གནད་དོན་འདིའི་སྐོར་ལ་ཡང་ཅིག་གླེང་སློང་ར་ཅིག་བྱུང་ཡོད་རེད་ཡོད་མ་རེད། འདི་མདོར་བསྡུས་གསུང་རོགས་གནང་། ད་འདི་ཁོང་རྣམ་པ་གཉིས་ཀྱིས་ད་རྒྱ་གར་ལ་ཡིན་པ་ཡིན་ན་ཨ་ནི་ངས་ཟེར་ནས་བསམ་བློའི་ཁ་ཕྱོགས་འགྱུར་བ་འགྲོ་ཡ་གི་དེ་འདྲས་ཅིག་སྐབས་ལ་ཡ་ད་ད་ལྟ་བོད་པའི་དཀའ་ངལ་འདི་གལ་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གཅིག་གི་བལ་ཡུལ་ལ་ཡ་དཔེར་ན་བལ་ཡུལ་གྱི་སྲིད་འཛིན་བི་དྱ་བྷན་དཱ་རི་གིས་གསུང་ཡ་ནང་ལོགས་ལ་ཡ་གནའ་སྔ་མོ་ནས་ང་ཚོ་ནི་རྒྱ་ནག་མཉམ་དུ་ལ་ཡ་འབྲེལ་བ་ཡོད་ཡ་སྲོང་བཙན་སྒམ་པོའི་འབྲེལ་བ་དེ་བཤད་སོང་བ་བི་རི་གུ་ཏི་གིས་དེ་བཤད་ཡིན་དུས་ཙམ་པ་ད་དེ་ཡག་པོ་རེད། གནའ་སྔ་མོའི་རྒྱབ་ལོགས་ལ་མར་ཕྱིན་པ་ཡིན་ན་ཨ་ནི་སྲིད་འཛིན་ག་ཚོད་སྐོར་ཅིག་སྲོང་བཙན་སྒམ་པོའི་སྐབས་ཀྱི་འབྲེལ་བ་དེ་བཤད་པ་ཡིན་ན་ཨ་ནི་སུའི་འབྲེལ་བ་ཡིན་པ་དེ་ཁོ་གསལ་རུ་གསལ་རུ་འགྲོ་གི་ཡོད་རེད། དེ་ཡག་པོ་རེད། དེ་ཡིན་ནའི་ད་ལྟའི་སྐབས་དེ་ལ་ཡ་ཅིག་ག་ཚོད་སྐོར་དམིགས་བསལ་གྱི་བོད་དོན་ཐོག་ལ་ཡ་གླེང་པ་རབ་དེ་འདྲ་དེ་དཔེ་བྱུང་ཡོད་མ་རེད་གསུངས་འདུག་ལོ་ལོ་བོད་དོན་མི་དགོས་ཀ་ཤི་མིར་གྱི་ཐོག་ལ་གླེང་ཡོད་མ་རེད། ལོ་ལོ་སེ་ལོ་སེ། ད་ལྟ་ང་ཚོ་གོང་དུ་བཅར་འདྲི་ཞུ་ས་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་རྒྱ་གར་དང་བལ་ཡུལ་རྒྱ་ནག་ཕྱོགས་ལ་དབྱེ་ཞིབ་གནང་མཁན་འཇམ་དབྱངས་རྡོ་རྗེ་ལགས་རེད། འཇམ་དབྱངས་རྡོ་རྗེ་ལགས་བཀའ་དྲིན་ཆེ། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ཐོག་ལ་དབྱེ་ཞིབ་གནང་མཁན་དཔལ་ལྡན་བསོད་ནམས་ལགས་ཡིན། དཔལ་ལྡན་བསོད་ནམས་ལགས་འདི་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་།